ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་ཨ་རིའི་ནང་གི་སྲིད་འཛིན་གྱི་འོས་བསྡུའི་འགྲོ་ལུགས་དང་ད་ལྟའི་གནས་སྟངས། སྲིད་འཛིན་གྱི་སྲིད་དོན་བགྲོ་གླེང་དང་པོ་གི་མཇུག་འབྲས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཨ་རིའི་དམངས་གཙོ་ཐེབས་རྩ་ཁང་གི་པད་སྐྱིད་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་བགྲོ་གླེང་ལས་རིམ་ནང་དུ་གདན་འདྲེན་ཞུས་ཡོད། དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་འདྲི་ཞུ། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་སྙན་སྒྲོན་ཞུ་རྒྱུར། ནག་ཆུ་ཁར་བོད་མི་ན་གཞོན་གཅིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་གི་ངོ་རྒོལ་གནང་ཡོད་པའི་སྐོར། བོད་དོན་ལས་འགུལ་ཚོགས་ཁག་གིས་རྒྱ་ནག་གི་འགོ་ཁྲིད་རྗེས་མར་འདེམས་བསྐོ་བྱུང་ཉེན་ཡོད་པའི་ཞི་ཅིན་ཕིང་གིས་བོད་དོན་ཐག་གཅོད་བྱ་རྒྱུ་ནི་ཁོ་པའི་ལས་དོན་གལ་ཆེར་གྱུར་བའི་བརྡ་ལན་དང་བཅས་ལས་འགུལ་བརྩམས་པའི་སྐོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་བཀའ་ཆོས་ཞུ་བར་ཐའེ་ཝན་གྱི་རྒྱ་རིགས་800་སྐོར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་བྱུང་ཡོད་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་ཡ་ཡོད། སྐུ་ལུས་མུ་མཐུད་གཟིགས་རོགས་གནང་། ཁ་སང་ཕྱི་ལོ་2012་ཕྱི་ཟླ་10་པའི་ཚེས་4་སྔ་དྲོ་བོད་ཀྱི་ནག་ཆུ་ཁར་རང་ལུས་མེར་སྲེག་གི་ངོ་རྒོལ་བྱུང་འདུག་ནག་ཆུ་ཁར་ཁྲོམ་གཞུང་དུ་བོད་མི་ན་གཞོན་རྩོམ་པ་པོ་དགུ་ཕྲུག་ལགས་ཞུ་བས་རྒྱ་ནག་གཞུང་ལ་ངོ་རྒོལ་ངང་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་བཅུག་དགོས་ཞེས་སྐད་འབོད་ཤུགས་ཆེ་བསྐྱོན་བཞིན་རང་ལུས་མེར་སྲེག་བཏང་ཡོད་འདུག་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། དགུ་ཕྲུག་ལགས་མེ་སྐྱོན་ཚབས་ཆེ་བས་སྐུ་གྲོངས་འདུག་པ་དང་། རྒྱ་ནག་གཞུང་གིས་དམ་པ་དེའི་སྐུ་ཕུང་ནང་མིར་རྩིས་མ་སྤྲད་པར་ནང་མི་སྤུན་མཆེད་ཚོ་སེམས་སྡུག་བྱས་ཏེ་ཡོད་འདུག་དགུ་ཕྲུག་ལགས་ནི་ཁམས་འབྲི་རུ་རྫོང་གི་ཤག་ཆུ་གྲོང་རྡལ་གྲོང་ཚོ་20་གཡུང་དཀར་ལྷའི་གྲོང་ནས་ཡིན་ཞིང་། དགུང་ལོ་43་ཙམ་ཡིན་འདུག་པ་དང་། ཁོང་གིས་རང་ལུས་མེར་སྲེག་མ་བཏང་གོང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་QQ་ཐོག་བོད་རིགས་སྤུན་ཟླ་ཚོས་བློ་སྟོབས་མ་ཉམས་པར་གཅིག་སྒྲིལ་བྱ་བའི་སྤུན་ཟླའི་བརྩེ་སེམས་ཅེས་པའི་ཞལ་ཆེམས་ཅིག་བཞག་ཡོད་པ། འདི་གར་རྒྱ་གར་ནས་གནས་ཚུལ་མཁོ་སྤྲོད་པ་ངག་དབང་ཐར་པ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ཁོང་རང་གིས་ད་རང་ལུས་མེར་སྲེག་མ་བཏང་གོང་ལ་ཞལ་ཆེམས་ཀྱི་ཡི་གེ་ཅིག་འདུག་དེ་QQ་དྲ་ཐོག་ལ་བཞག་འདུག་ཟེར་དེ་འདྲ་ལབ་འདུག་ཨ་ནི་དེའི་གི་ཅིག་ཁ་བྱང་ལ་ག་རེ་ལབ་འདུག་ཟེར་ན། སྤུན་ཟླའི་བརྩེ་སེམས་ཟེར་ལབ་འདུག་ཨ་ནི་ངས་མར་ཀློག་བཞག་གི་ཡིན། ཁ་བ་རི་པའི་ཕུ་ནུ་མིང་སྲིང་ཚོ། ང་ཚོ་འདས་སོང་ལ་ཕྱིར་མིག་ཅིག་བལྟས་ཚེ། ཕངས་སེམས་དང་ཁོང་ཁྲོ་སྐྱོ་གདུང་དང་མིག་ཆུ་ཞིག་ལ་དགའ་སྤྲོའི་རྣམ་པ་མ་མཐོང་ཡང་། མདུན་ན་བསུ་བའི་ཆུ་འབྲུག་གནམ་ལོ་གསར་ཚེས་འདིའི་ནང་ན་ཁྱེད་རྣམས་སྐུ་ཁམས་བདེ་ཐང་དང་བྱ་བ་ལམ་འགྲོ་རེ་སྒུག་མངོན་འགྱུར་ཡོང་བའི་སྨོན་འདུན་ཡང་ཡང་ཞུ་བ་དང་ཆབས་ཅིག་ཁྱེད་རྣམས་ཀྱིས་རང་རིགས་ཀྱི་སྤོབས་པ་གཟེངས་སུ་བཏོད་དེ་རང་ཕྱོགས་སུ་ཕམ་ཁ་དང་གྱོང་གུད་ཅི་ཙམ་བྱུང་ཡང་བློ་སྟོབས་མ་ཉམས་པའི་སྒོ་ནས་ཆིག་སྒྲིལ་ལ་འབད་འབུངས་དམ་ཟབ་ཡོང་བའི་རེ་བ་ཤིན་ཏུ་ཆེ། འབྲི་རུ་བ་ཀུན་གྲུབ་ནས་ཟེར་ནས་དེ་འདྲ་ཞིག་འཁོད་བཞག་ཁོ་རང་ཞལ་ཆེམས་ཡི་གེ་ནང་ལ། དམ་པ་དེ་ནི་རྩོམ་པ་པོ་ཅིག་ཡིན་འདུག་པ་དང་། སྨྱུག་མིང་གངས་ཁྲོད་ཀྱི་ན་གཞོན་ཟེར་བའི་འོག་རྩོམ་བསྐྱོན་སྲོལ་ཡོད་འདུག་པ་མ་ཟད། ངག་དབང་ཐར་པ་ལགས་ཀྱིས་ད་དུང་ངོ་སྤྲོད་གནང་གསལ་ལ། ཀུན་གྲུབ་ལགས་ཡ་ཁོང་རང་དེ་རྩོམ་པ་པོ་ཞིག་ཡིན་པ་དང་། སྨྱུག་མིང་ལ་ནི་གངས་ཁྲོད་ཀྱི་ན་གཞོན་ཟེར་གི་ཡོད་རེད་ཟེར། ཨ་ནི་ཁོང་བོད་དོན་ལ་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་དང་། ཨ་ནི་རྟག་པར་དུ་ད་ཅིག་བོད་པའི་རྒྱལ་རབས་དེ་དག་ལོ་རྒྱུས་དེ་ནས་ཅིག་རིག་གཞུང་ལ་ཞེ་པོ་དོ་སྣང་བྱེད་མཁན་དགའ་བོ་ཡོད་མཁན་ཅིག་རེད་ཟེར་ཏེ། འདི་ལོའི་སྤྱི་ཟླ་3་པའི་ནང་དུ་དགུ་ཕྲུག་ལགས་དམ་པ་དེས་བོད་མིའི་ཞི་བའི་འཐབ་རྩོད་རྣོ་ངར་ཆེ་རུ་གཏོང་དགོས་པའི་འཕྲིན་གཅིག་དང་བཅས་རང་ལུས་མེར་སྲེག་གི་ངོ་རྒོལ་ལ་ཞུགས་རྩིས་གནང་ཡོད་སྲིད་པ་ངག་དབང་ཐར་པ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ཁོ་རང་གིས་སྤྱི་ཟླ་3་པའི་གི་ཚེས་14་ཉིན་པ་ལ་ཡང་ཁོ་རང་དེ་དུས་ན་ཅིག་ཕལ་ཆེར་ད་རང་ལུས་མེར་སྲེག་གཏོང་ཡག་གི་གྲ་སྒྲིག་འདྲ་བོ་ཅིག་བྱས་ཡིན་ས་རེད། དེ་འདྲའི་སོང་ཙང་ཁོ་རང་གིས་ཞལ་ཆེམས་གཞན་པ་ཅིག་བཞག་ཤག་ད་ཚེས་གྲངས་དུས་ཚོད་དེ་ག་ཚོད་འཁོད་འདུག་ཟེར་ན། 2012་སྤྱི་ཟླ་3་པའི་ཚེས་14་ཟེར་འཁོད་འདུག་དེ་ངས་ཅིག་མར་ཀློག་བཞག་གི་ཡིན། ཨ་ནི་ད་དེའི་ཁ་བྱང་དེ་ལ་ག་རེ་ལབ་འདུག་ཟེར་ན། ཚེ་སྲོག་གི་གདུང་བའི་རྒྱལ་རྔ་ལབ་ཤག་དེ་ནས་སྐྱིད་སྡུག་དང་ལས་དབང་གཅིག་པའི་གངས་ཅན་པའི་དམིགས་ཡུལ་ནི་རང་བཙན་གཙང་མའི་སྒང་ན་གོང་ས་མཆོག་བོད་དུ་གདན་འདྲེན་ཞུ་རྒྱུ་ནི་ང་ཚོའི་མངོན་འདོད་ཡིན། འོན་ཀྱང་གོང་ས་མཆོག་འཚེ་མེད་ཞི་བའི་སྒོ་ནས་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་སྟེ། རང་སྲིད་རང་སྐྱོང་གི་ཐོབ་ཐང་ལ་འབད་བརྩོན་གནང་བ་ལ་བོད་མི་ས་ཡ་དྲུག་ཁོང་གི་བཀའ་དགོངས་སྤྱི་བོར་བཀུར་ཏེ་ཡུན་རིང་རེ་སྒུག་བྱས་ཀྱང་རྒྱ་གཞུང་གིས་དེའི་ཕྱོགས་ལ་ཐུགས་ཁུར་དང་རྒྱབ་སྐྱོར་ཕུད། བོད་པའི་བདེ་སྡུག་གླེང་བ་ཙམ་གྱིས་འཛིན་བཟུང་དང་མནར་གཅོད་ཚད་ལས་འདས་པ་བཏང་བས་མ་ཚད། གོང་ས་མཆོག་ལ་མཚན་སྨོད་དང་། བོད་ནི་ཀྲུང་གོའི་ཆ་ཤས་ཡིན་པའི་དམ་བཅའ་བརྟན་པོ་མེད་ཚེ་ལྐོག་གསོད་བཏང་སྟེ་གར་སོང་ཆ་མེད་དུ་འགྲོ་བ་ལ་བོད་མིའི་བདེ་སྡུག་ལ་དོ་སྣང་དང་དྲིལ་བསྒྲགས་ཅི་ཡང་མེད་སྟབས། ང་ཚོ་ཞི་བའི་འཐབ་རྩོད་འདི་རྣོ་ངར་ཆེ་རུ་བཏང་སྟེ་བོད་པའི་དངོས་ཡོད་ཀྱི་གནས་ཚུལ་དང་དྲིལ་བསྒྲགས་དང་བདེན་དཔང་གི་ཆེད་དུ་རང་ལུས་མེ་རུ་མཆོད་དེ་བོད་རང་བཙན་གྱི་འབོད་སྒྲ་སྒྲོག་འདོན་གྱིས། ནམ་མཁའི་ལྷ་ཆེན་པོ་ཁྱེད་ཀྱི་སྤྱན་བཟང་བོད་ལ་གཟིགས་དང་། མ་ཡུམ་གྱི་ས་ཆེན་པོ་ཁྱེད་ཀྱི་བྱམས་བརྩེ་བོད་ལ་གང་དང་། བར་གནས་ཀྱི་འཛམ་གླིང་ཡོངས་ཀྱི་དྲང་བདེན་ལ་མཐོང་ཆེན་གནང་རོགས། དྭངས་གཙང་ཁ་བའི་ལྗོངས་དེར་དམར་པོ་ཁྲག་གིས་བསྒྱུར་བས་མ་ཚད་དྲག་པོ་དམག་གི་ས་གཞི་བཀང་སྟེ་བར་མི་ཆད་པའི་དྲག་གནོན་བསྐུལ་ཀྱང་དཔའ་ངར་ཞུམ་པ་མེད་པའི་གངས་ཕྲུག་རྣམས་ཀྱིས་བློ་གྲོས་ཀྱི་གཞུ་མོ་བཀུག་ཚེ་སྲོག་གི་མདའ་མོ་དྲངས་ཏེ་དྲང་བདེན་གྱི་གཡུལ་ངོ་བཟློག་རྒྱུ་ཡིན། མཇུག་ཏུ་ཁ་བ་རི་པའི་ཕུ་ནུ་མིང་སྲིང་ཚོ་འདྲ་མཉམ་དང་རང་དབང་གི་ཐོབ་ཐང་ལོངས་སུ་སྤྱོད་ཕྱིར་གངས་ཅན་པའི་སྤྱི་དོན་ལ་གཙོ་བོ་དང་སྒེར་དོན་ལ་ཕལ་པ་ཞིག་སྟེ་རྡོག་རྩ་གཅིག་སྒྲིལ་གྱིས་མདུན་དུ་བསྐྱོད་རྒྱུ་ནི་ངའི་རེ་བ་ཡིན། འབྲི་རུ་བ་དགུན་སྒྲོལ་ནས། དམ་པ་དེས་དེ་སྔོན་རྒྱ་གར་དུ་ཕེབས་ཏེ་བོད་མིའི་བཙན་བྱོལ་སློབ་གྲྭ་སོག་སྒར་སློབ་གྲྭར་སློབ་གཉེར་གནང་སྟེ་ཕྱི་ལོ་2005ལོར་བོད་ལ་ཕྱིར་ལོག་ཕེབས་ཡོད་འདུག་ཕྱི་ཚེས་3ཉིན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་དོན་ལས་འགུལ་ཚོགས་པ་ཁག་ཅིག་གིས་རྒྱ་ནག་གི་འགོ་ཁྲིད་གསར་པར་བསྐོ་ཉེན་ཡོད་པའི་ཞི་ཅིན་ཕིང་གིས་བོད་དོན་སེལ་རྒྱུ་ནི་ཁོང་གི་ལས་འགན་ཆེ་ཤོས་ཆགས་པའི་བརྡ་ལན་དང་བཅས་ལས་འགུལ་སྤེལ་ཡོད་པ་རེད། Australia. ལྷག་དཀར་ཉིན་མོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་བོད་རང་བཙན་སློབ་ཕྲུག་ཚོགས་པ། ཨོ་སི་ཀྲེ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་འགན་འཛིན་བོད་རིགས་ན་གཞོན་ཚོས་དྲ་ཐོག་ལ་ཐད་ཀར་རྒྱང་སྲིང་བྱས་པའི་གསར་འགོད་གསལ་བསྒྲགས་ཅིག་ནང་རིང་མིན་རྒྱ་ནག་ཏུ་འགོ་ཁྲིད་འཕོ་འགྱུར་བྱ་འཆར་ཡོད་པ་དང་། འཕོ་འགྱུར་དེས་བོད་མིར་གང་མཚོན་པ་དང་། ཆབས་ཅིག་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་གསར་པར་ལོ་ངོ་60ལྷག་ཕྱིན་ཀྱང་འགོག་རྒོལ་ཟམ་མ་ཆད་པར་བཙན་འཛུལ་ལ་ངོ་རྒོལ་བྱུང་མུས་ཡིན་སྟབས་བོད་ཀྱི་གནད་དོན་དེ་ག་འདྲ་ཞིག་ལ་འགྱུར་རྒྱུ་ཡིན་པའི་ཐོག་གོ་རྟོགས་དང་། རྒྱ་ནག་གི་ད་རེས་ཀྱི་འགོ་ཁྲིད་གསར་པར་བོད་དོན་སེལ་རྒྱུ་ནི་འགག་རྩའི་གནད་དོན་ལ་འགྱུར་བའི་བརྡ་ལན་གྱི་ལས་འགུལ་བརྩམས་པ་དང་། དྲག་པོའི་དབང་སྒྱུར་ལམ་ལུགས་དང་མི་སེར་སྤེལ་བའི་དབང་སྒྱུར་སྲིད་བྱུས་ཞེད་སྣང་དང་ཚ་འདེད་ངང་ནས་རྒྱ་ནག་གིས་བོད་ས་དེ་བཙན་བཟུང་བྱས་ཏེ་ཡོད་པ་དང་། འོན་ཀྱང་བོད་མིས་རྒྱ་ནག་གི་བཙན་འཛུལ་ལ་འགག་རྒོལ་དང་ངོ་རྒོལ་ནི་ཇེ་འཕེལ་དུ་སོང་རྒྱུ་ཡིན་པས། ཕྱི་ཟླ་11ནང་རྒྱ་ནག་གི་འགོ་ཁྲིད་རྗེས་མར་འདེམས་བསྐོ་བྱུང་ཉེན་ཡོད་པའི་ཞི་ཅིན་ཕིང་ལ་བོད་ཀྱི་ཆབ་སྲིད་གནད་དོན་མ་སེལ་ཐབས་མེད་ཅིག་ལ་འགྱུར་རྒྱུ་ཡིན་པ་ལས་འགུལ་ཚོགས་པ་དེའི་འགན་འཛིན་དེ་དག་གིས་གསུངས་འདུག་བོད་སར་སྔ་ན་མ་བྱུང་བའི་བོད་མིས་རང་ལུས་མེར་སྲེག་གི་ཚབས་ཆེའི་ལས་འགུལ་ལ་ཞུགས་པ་ནི་རྒྱ་ནག་གཞུང་གིས་བོད་མིའི་ཐོག་གི་སྲིད་བྱུས་ཀྱིས་བཟོས་པ་ཡིན་པ་དང་། གཞི་རྩ་ནས་འགྱུར་ལྡོག་ཅིག་བྱུང་དགོས་པའི་ཐོག་རྒྱལ་སྤྱིའི་གཞུང་དང་སྒྲིག་འཛུགས་ཁག་གིས་བོད་དོན་གླེང་སྟེགས་ཅིག་སྒྲུབ་པའི་ལས་འགུལ་ཡོང་བ་བྱ་རྒྱུ་སོགས་བརྗོད་འདུག་དེ་འབྲེལ་དེ་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པས་བོད་མིའི་བཙན་བྱོལ་བསྟི་གནས་རྒྱ་གར་རྡ་རམ་ས་ལ་གཙོ་བོར་གྱུར་པའི་གང་སར་ཞི་ཅིན་ཕིང་གི་འདྲ་གཟུགས་བཟོས་ནས་བོད་ནང་རང་དབང་དྲག་གནོན་བྱས་པའི་གནས་སྟངས་གོ་རྟོགས་སྤེལ་བ་དང་འབྲེལ་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་བརྩམས་འདུག་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་མཆོག་སང་ཉིན་ཕྱི་ཚེས་6ཉིན་ནས་རྒྱ་གར་ནས་ཨ་མི་རི་ཀ་དང་ཅེཀ་སྤྱི་མཐུན་རྒྱལ་ཁབ། དབྱིན་ཡུལ། ཨི་ཊ་ལི་བཅས་སུ་གཞུང་དོན་ཆེད་ལ་ཕེབས་ཀྱི་ཡོད་འདུག་རེས་གཟའ་ལྷག་པའི་མཚན་མོ་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མིའི་རྒྱལ་ཡོངས་གྲོས་གླེང་དང་པོའི་ཐོག་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་མིཊ་རོམ་ནི་གིས་གྲོས་གླེང་ལེགས་པར་བསྐྱངས་ཏེ། ད་ཆ་འོས་མི་གཉིས་ལ་གྲོས་གླེང་དེ་ནས་ཁྱད་པར་ཅི་འདྲ་བྱུང་སྲིད་པའི་ཐོག་གྲོས་གླེང་རྒྱ་ཆེ་བྱུང་བཞིན་ཡོད་པ་རེད། དེ་དོན་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ནང་ལ་སྲིད་འཛིན་རྗེས་མ་དེ་འོས་འདེམས་བྱེད་པར་ཉིན་གྲངས་31ལས་ལྷག་མེད་པ་དང་། ད་བར་མི་མང་ཚོས་ཧ་ཅང་ངང་སྒུག་བྱས་པའི་སྲིད་འཛིན་འོས་མི་རྣམ་པ་གཉིས་བར་གྱི་བགྲོ་གླེང་ཆེན་མོ་དེ་ཁེ་ཉིན་གཟའ་ལྷག་པའི་དགོང་མོ་གནང་ཡོད་པ་རེད། གཟུགས་མཐོང་བརྙན་པར་བརྒྱུད་དེ་མི་མང་ས་ཡ་60བརྒལ་བས་ལྟ་ཉན་བྱས་པའི་བགྲོ་གླེང་དེ། གསར་འགོད་པ་གྲགས་ཅན་ཇིམ་ལེ་རར་གྱིས་བཀོད་སྒྲིག་སྟངས་འཛིན་ཐོག་དུས་ཡུན་ཆུ་ཚོད་1དང་ཕྱེད་ཀའི་རིང་གནང་ཡོད་པ་རེད། གློག་ངར་ལྡན་པའི་བགྲོ་གླེང་དེའི་བརྒྱུད་རིམ་གྱི་ནང་ལ། སྲིད་འཛིན་བྷ་རག་ཨོ་བྷ་མ་དང་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མིཊ་རོམ་ནི་གཉིས་ནས། ཕན་ཚུན་གུས་བཀུར་དང་འཛུམ་མདངས་ལྡན་པའི་སྒོ་ནས་དཔལ་འབྱོར་འཕེལ་རྒྱས་དང་ཤེས་ཡོན་སློབ་གསོ། དཔྱ་ཁྲལ་གཅོག་ཆ་དང་འཕྲོད་བསྟེན་ལྟ་སྐྱོང་། སྤྱི་ཚོགས་ཀྱི་བདེ་དོན་བཅས་རྒྱལ་ནང་གི་གནད་དོན་གཙོ་བོའི་ཐོག་ལ་དྲི་བ་ཁག་ལ་ལན་འདེབས་དང་ཕན་ཚུན་དགག་པ་དང་སྦྱང་བཤད་གནང་སྟེ། འོས་མི་རྣམ་པ་གཉིས་ཀྱི་ལས་འཆར་དང་དགོངས་པ་བཞེས་ཕྱོགས་ལ་ཁྱད་པར་ཇི་ཡོད་མི་མང་གི་མདུན་དུ་ཐེར་འདོན་གནང་ཐབས་གནང་ཡོད་པ་རེད། Now, I'm concerned that the path that we're on has just been unsuccessful. སྐུ་ཞབས་རོམ་ནི་ཡིས་སྐུ་ཞབས་ཨོ་བྷ་མ་ནས་ད་བར་ལས་དོན་བྱེད་ཕྱོགས་ཁག་ཐེར་འདོན་དང་སྦྲགས། ཁོང་ལ་སླར་ཡང་ལོ་4འི་ལས་དུས་འོས་བབ་མེད་པའི་གཏམ་བཤད་གནང་ཡོད་པ་རེད། Trickle down government would work. That's not the right answer for America. དེ་བཞིན་སྐུ་ཞབས་ཨོ་བྷ་མ་ཡིས་སྐུ་ཞབས་རོམ་ནི་ཡིས་དཔལ་འབྱོར་འཕེལ་རྒྱས་གཏོང་ཕྱོགས་སོགས་ཀྱི་ཐོག་གི་འཆར་གཞི་ཁག་ལ་སྐྱོན་ཆ་ཡོད་པ་ཐེར་འདོན་དང་སྦྲགས། ཁོང་རང་ཉིད་ནས་འབྱུང་འགྱུར་ལོ་4འི་ནང་ཕན་ནུས་ལྡན་པའི་ལས་དོན་གནང་འཆར་ཡོད་སྐོར་འགྲེལ་བཤད་བསྐྱོན་ཡོད་པ་རེད། Well, for 18 months he's been running on this tax plan. རྩ་བའི་ཨ་མི་རི་ཀའི་སྲིད་འཛིན་འོས་མིའི་དབར་བགྲོ་གླེང་གནང་བ་དེ་ཡིས་འོས་ཤོག་གི་རྒྱལ་ཁ་ཐོབ་ཕྱོགས་ལ་ཕན་ཐོགས་ཇི་ཙམ་ཡོང་མིན་བརྗོད་ཐུབ་རྒྱུ་ཁག་པོ་ཡིན་ན་ཡང་། ད་རེས་ཁོང་རྣམ་པ་གཉིས་བར་གྱི་བགྲོ་གླེང་དེ་ནི་གནད་འགག་ཆེན་པོ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེའི་རྒྱུ་མཚན་གཅིག་ནི་ཁོང་རྣམ་པ་གཉིས་དངོས་སུ་སྡིངས་ཆ་གཅིག་གི་ཐོག་ནས་གཏམ་བཤད་དང་སྦྱང་བཤད་གནང་བ་ཐོག་མ་དེ་ཡིན་པར་སོང་། མི་མང་གིས་སྲིད་འཛིན་གདམ་ག་བྱེད་རྒྱུར་ཁོང་རྣམ་པ་གཉིས་བར་གང་ཅིའི་ཐད་བསྡུར་ཐུབ་པའི་གནས་སྟངས་ཤིག་བསྐྲུན་ཐུབ་པ་དེ་ཡིན་པ་རེད། དེ་བཞིན་གནས་སྟངས་དེ་འདྲར་བརྟེན་ནས་འོས་ཤོག་སུ་ལ་འཕེན་མིན་ཐག་མ་ཆོད་པར་བསྡད་པའི་མི་མང་ཚོར་ཁྱད་པར་ཆེན་པོ་བཟོ་གི་ཡོད་པ་རེད། ཡང་ད་རེས་ཀྱི་བགྲོ་གླེང་དེ་གྲུབ་པའི་རྗེས་སུ་མི་མང་གིས་སྐུ་ཞབས་ཨོ་བྷ་མ་དང་སྐུ་ཞབས་རོམ་ནི་གཉིས་ནས་སུས་བགྲོ་གླེང་ནང་ལེགས་པར་གནང་མིན་ཐད་གཏམ་བཤད་བྱས་པའི་ནང་ནས་ མང་ཆེ་བས་ད་རེས་སྐུ་ཞབས་རོམ་ནི་ནས་སྐུ་ཞབས་ཨོ་བྷ་མ་ལས་འཇུག་པ་དང་གནད་དུ་སྨིན་པའི་འགྲེལ་བརྗོད་བྱས་སོང་ཞེས་བརྗོད་ཀྱི་ཡོད་པ་རེད། I felt that Mitt Romney ངས་བྱས་ན་མིད་རོམ་ནི་ཡིས་ཡག་པོ་ཞེ་དྲག་བྱས་སོང་། ཁོང་གིས་ལན་དེ་ཚོ་གསལ་གསལ་ཐིག་ཐིག་བསྐྱོན་སོང་། ངས་བྱས་ན་ད་རེས་སྲིད་འཛིན་ཨོ་བྷ་མ་ནས་འབྲེལ་བ་ཡག་པོ་ཞིག་མཐུད་ཐུབ་མ་སོང་བསམ་གྱི་འདུག། His ability to connect. And I thought Romney won. Why? ངའི་བསམ་པར་རོམ་ནི་ལ་ཐོབ་སོང་། ཁོང་གིས་གནས་ཚུལ་གསལ་བ་དང་དོན་ལ་སྨིན་པ་གསུངས་སོང་། ཨོ་བྷ་མ་ནས་བརྡ་ལན་ཏག་ཏག་ཞིག་གནང་མ་སོང་། Both candidates, I think, did a reasonably good job. Certainly neither འོས་མི་གཉིས་ཀས་ཡག་པོ་གནང་སོང་བསམ་གྱི་འདུག། ཁོང་རྣམ་པ་གཉིས་ཀས་གནོད་སྐྱོན་ཤུགས་ཆེ་འགྲོ་ཡ་དེ་འདྲ་དང་ཡང་ན་ཕན་ནུས་ཤུགས་ཆེ་ཡོང་བའི་བྱ་སྤྱོད་གང་ཡང་གནང་མ་སོང་། ད་རེས་ཨ་མི་རི་ཀའི་སྲིད་འཛིན་འོས་མི་རྣམ་པ་གཉིས་བར་བྱས་པའི་བགྲོ་གླེང་ཆེན་མོ་དེ་ནི་བགྲོ་གླེང་དེ་འདྲ་གསུམ་བྱེད་རྒྱུ་ཡིན་པའི་ནང་ནས་ཐོག་མ་དེ་ཡིན་པ་དང་། བགྲོ་གླེང་གཞན་གཉིས་པོ་དེ་སྤྱི་ཟླ་10པ་འདིའི་ཚེས་16དང་22སོ་སོར་གནང་རྒྱུ་ཡིན་པ་རེད། བགྲོ་གླེང་དེ་གཉིས་ཀྱི་སྐབས་སུ་ཕྱི་འབྲེལ་གྱི་གནད་དོན་ཐོག་ལ་ཡང་སྦྱང་བཤད་གནང་རྒྱུ་ཡིན་པ་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་གཞོན་པའི་འོས་མི་གཉིས་བར་བགྲོ་གླེང་ཐེངས་གཅིག་རང་གནང་རྒྱུ་ཡིན་པ་དེ་འདི་ཟླའི་ཚེས་11ཉིན་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་མིའི་བགྲོ་གླེང་ཆེན་མོ་དེ་དག་ནི་སྲིད་འཛིན་གྱི་བགྲོ་གླེང་ལྷན་ཚོགས་ཅེས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཡིས་མཐུན་འགྱུར་དང་གོ་སྒྲིག་བྱེད་ཀྱི་ཡོད་པ་རེད། བཞུགས་སྒར་དུ་ཇི་ལྟར་གསོལ་བ་བཏབ་པ་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་ཐའེ་ཝན་གྱི་དད་ལྡན་པར་ལོ་རེའི་ཆོས་འབྲེལ་བསྐྱངས་གནང་འདུག། བརྙན་འཕྲིན་ཐོག་གཟིགས་བཞིན་པའི་རྒྱ་རིགས་དད་ལྡན་པ་ཁོང་རྣམས་ནི་ཐའེ་ཝན་གྱི་མཚོ་གླིང་ནས་ཡིན་པ་རེད། དད་ལྡན་པ་དེ་དག་གིས་གཟའ་འཁོར་འདིའི་ནང་རྒྱ་གར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་བྱང་ཆུབ་ལམ་སྒྲོན་གྱི་ཆོས་འབྲེལ་ཞུས་པར་ཆེད་བཅར་ཞུས་འདུག། ཕྱི་ཚེས་1ནས་ཁ་ས་ཕྱི་ཚེས་4བར་བཞུགས་སྒར་གྱི་དཔལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྐུར་བ་པོ་རྒྱ་རིགས་དེ་དག་ཐོག་ཆོས་ཞུ་བ་སྟོང་ཚོས་༸གོང་ས་མཆོག་གི་བཀའ་ཁྲིད་ལེགས་པར་གསན་པ་དང་། དེ་སྐྱེས་པའི་ཁ་ཐུག་ལ་གཅིག་པ་ཅིག་སྐྱེས་བསྡད་ཡོད་རེད། ཤི་བའི་ཁ་ཐུག་ལ་གཅིག་པ་ཅིག་ཤི་ཡོད་རེད་མ་གཏོགས། ཅིག་གི་དཔོན་པོ་ཡིན་བླ་མ་ཡིན་ཟེར་སྐྱེས་པའི་ཁ་ཐུག་ལ་མི་འདྲ་ཅིག་སྐྱེ་མཁན་མི་འདུག། ཤི་བའི་ཁ་ཐུག་ལ་མི་འདྲ་ཅིག་ཤི་མཁན་ཧ་ལམ་ཧ་ལམ་ཡོད་མ་རེད། ད་ཁ་ཤས་ཁ་ཤས། ༸གོང་ས་མཆོག་ནས་གཙོ་ཆེར་རང་རིགས་འགྲོ་ཀུན་ཡོངས་ཀྱིས་ཕན་ཚུན་ཚང་མ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གཅིག་པ་ཡིན་པ་དེ། དུས་རྟག་ཏུ་སེམས་ནང་དྲན་ཤེས་ཀྱིས་ལས་ལ་ཞུགས་དགོས་པའི་བླང་དོར་བཀའ་སློབ་སླར་ཡང་སྩལ། མི་ཡིན་དུས་ཙ་ནས་རྣམ་དཔྱོད་ཀྱི་ཐོག་ནས། གང་ཉིད་ཀྱི་བླང་དོར་བཀའ་སློབ་ནི་འཁོར་བ་འགྲིམ་པའི་སྐབས་སུ་རང་གི་སེམས་ཀྱི་ཁོང་དུ་བློ་རྒྱ་དང་སེམས་རྒྱུད་སླད་བཞག་རྒྱུ་ཡིན་པ་ཐའེ་ཝན་ནས་མཆེད་པའི་ལོ་ཆུང་གཞོན་ནུ་མ་དེས་འདི་ག་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་གསུངས། 每次来听完的话，其实不敢说马上有多少收获。 ཁོང་གིས་གསུངས་པར། 可是每次看到 གང་ཉིད་མཛད་འཕྲིན་ཆེ་ཡང་ཐུགས་བརྩེ་བ་ཆེན་པོས་ང་ཚོར་བཀའ་ཁྲིད་གནང་བས་ངའི་འཇིག་རྟེན་སྣང་སྲིད་ཀྱི་རྣམ་ཤེས་འདི་ལྷོད་ལ་བབ་ཅིང་ངར་བློ་སྐྱེད་ཞིག་ཐོབ་ཀྱི། གསུང་ཆོས་གྲུབ་དུས་འཇིག་རྟེན་གྱི་ཉིན་རེ་ཉིན་རེའི་གནད་དོན་ནང་ངའི་གྲོགས་པོ་གྲོགས་མོ་ཚོ་ལྟར་ང་ཡང་སླར་འཛུལ་དགོས་པ་ངས་ཤེས་ཀྱི་ཡོད། གྲོགས་པོ་གྲོགས་མོ་ཚོར་ངས་ག་རེ་བྱེད་ཀྱི་ཡོད་པ་བརྗོད་ཀྱི་མེད། འོན་ཏེ་༸གོང་ས་མཆོག་གི་བཀའ་ང་ཡི་སྙིང་ནང་ལྷང་ལྷང་ལ་གྲག་ཅིང་དཀའ་ངལ་བྱུང་སྐབས་ངས་དཔེ་མཚོན་བྱེད་ཀྱི་སྤྱོད་ལམ་བསྒྲུབས་ནས་རང་གི་གྲོགས་པོ་གྲོགས་མོ་ཚོ་ལ་ཡང་ཕན་པ་ཡོང་བ་བྱེད་ཀྱི་ཡིན། ཡང་དད་གུས་ཀྱི་སྤྲོ་བ་ཁེངས་པ་འགའ་རེས་༸གོང་ས་མཆོག་གི་སྐུ་མདུན་ནས་སྡོམ་པ་འབོག་པར་བཅར། ཆོས་ལགས་ཁོང་ནི་ཧོང་ཀོང་ནས་ཡིན་པ་དང་༸གོང་ས་མཆོག་ལ་ད་རེས་སྐྲ་ཕུད་ཕུལ་བར་བཅར་བ་མ་ཚད། 其实坦白说，这次最大的收获是把我弟弟带来。 ཁོང་གིས་གསུངས་པར་ཆོས་འབྲེལ་ཞུ་ཐུབ་པར་རང་ཉིད་ནི་བསོད་ནམས་ཚོགས་བསགས་ཅིག་ཡིན་པར་སྤྲོ་བ་བྱས་པ་མ་ཟད། ནང་པ་མ་ཡིན་པའི་རང་གི་བུ་སྤུན་ས་ཐག་འདི་ཙམ་དུ་༸གོང་ས་མཆོག་གི་བཀའ་ཁྲིད་ཞུ་བར་སླེབས་པ་ནི་ཁོང་གི་གྲུབ་འབྲས་ཆེ་ཤོས་ཅིག་ལ་སྤྲོ་བ་བྱས། 是我弟弟，因为我剃度来。 དེ་རིང་ཉིན་བཞིའི་རིང་སྐུར་བ་པོ་ཐའེ་ཝན་གྱི་དད་ལྡན་པ་དང་ཆོས་འབྲེལ་འདི་ནི་འདི་ལོའི་ཐའེ་ཝན་གྱི་དད་ལྡན་པ་དང་ཆེད་མངགས་བསྐྱངས་གནང་བའི་ལོ་རེའི་ཆོས་འབྲེལ་དེ་ཡིན་པ་རེད། བྱང་ཆུབ་ལམ་སྒྲོན་གྱི་ཆོས་འབྲེལ་གྲུབ་བསྟུན་༸གོང་ས་མཆོག་ལ་ཁ་ས་ཐའེ་ཝན་གྱི་བོད་བརྒྱུད་ནང་བསྟན་མཐུན་ཚོགས་དང་རྒྱ་རིགས་གསོལ་བ་འདེབས་མཁན་རྣམ་པས་དབུས་ཆོས་ཞུ་བ་ཚོས་བརྟན་བཞུགས་བསྟར་འབུལ་ཞུས་འདུག། ཁ་ས་ཕྱི་ཚེས་4ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེང་སྐབས་རྒྱ་གར་སིམ་ལར་བཞུགས་འཇགས་ཡོད་པའི་སྔ་འགྱུར་རྙིང་མའི་དབུ་འཛིན་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་སྐུ་ཐོག་གསུམ་པ་མཆོག་གི་དབུ་བཞུགས་ཐོག། རྒྱ་གར་རྡ་རམ་ས་ལར་བྱང་ཆུབ་ལམ་སྒྲོན་གྱི་བཀའ་ཆོས་དང་སྡོམ་པ་རྗེས་གནང་འབོགས་ཆོག་གྲུབ་རྗེས་ཐའེ་ཝན་བོད་བརྒྱུད་ནང་བསྟན་མཐུན་ཚོགས་དང་རྒྱ་རིགས་གསོལ་བ་འདེབས་མཁན་རྣམ་པའི་དབུས་ཆོས་ཞུ་བ་ཚོས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག། རྩེ་སྤྲུལ་རིན་པོ་ཆེ་དང་ཆོས་ཞུ་བ་ཐུན་མོང་གིས་བྱང་གཏེར་ཚེ་སྒྲུབ་སྐུ་གསུང་རིགས་བསྡུས་དང་འབྲེལ་བའི་བླ་མ་དགོངས་འདུས་ཀྱི་ཆོ་གའི་སྒོ་ནས་བརྟན་བཞུགས་ཕུལ་བ་དང་། ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ། གླང་པོ་ཆེ་ནོར་སྐྱོང་གིས་སྨྲས་གི་ཝང་ཕྱག་ཏུ་ཕུལ་བ། བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་དང་། དེའི་དེ་ཡང་སྲིད་ཞིའི་རྣམ་འདྲེན་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག། ཆོ་ག་དེ་ནི་༸གོང་ས་ལྔ་པ་ཆེན་པོའི་གསང་བ་རྒྱ་ཆེན་དང་དབང་ལུང་ཁྲིད་རྒྱུན་གྱི་འབྲེལ་བ་ཁྱད་པར་ཅན་ཅིག་ཡོད་པར་བརྟེན། ༸གོང་ས་མཆོག་གིས་བླ་མ་སློབ་མ་ཡོངས་ཀྱིས་ཐུགས་སྨོན་མཛད་པར་བྱ་བ་གསུངས། ད་ག་འདྲ་ རྡོ་རྗེ་གྲགས་རིན་པོ་ཆེ་ད་དབུ་བཞུགས་གནང་བྱས་བརྟན་བཞུགས་གནང་རེད། ཆོ་ག་དེ་རིག་འཛིན་དཔལ་ཆེན་གྱིས་གསུང་གི་འདྲ་ཞིག་འདུག་བསམ་བྱུང་། ད་དེ་འདྲ་ཡིན་དུས། རྡོ་རྗེ་གྲགས་རིག་འཛིན་དཔལ་ཆེན། ཨ་ནི་སྨིན་གྲོལ་གླིང་གི་ཨ་ནི་གཏེར་བདག་གླིང་པ་རིག་འཛིན་འགྱུར་མེད་རྡོ་རྗེ། ད་དེ་གཉིས་པོ་དེ་གོང་ས་ལྔ་པ་ཆེན་པོའི་གསང་བ་རྒྱ་ཅན་གྱི་ཆོས་བདག་གཙོ་བོ་གཉིས་པོ་དེ་ཆགས་ཡོད་རེད། ཨ་ནི་གང་ལྟར་གསང་བ་རྒྱ་ཅན་གྱི་དབང་ལུང་མན་ངག་དབང་ལུང་ཁྲིད་དེ་ཚང་མ་རོ་དེ་ནས་མར་བརྒྱུད་བསྡད་པ་ཆགས་རེད་འདུག་ཐུན་མོང་མི་འདྲ་བ་ཡོད་པ་རེད། དེའི་སྔོན་དུ་ལམ་སྒྲོན་གྱི་བཀའ་ཁྲིད་གྲུབ་པའི་རྗེས་སུ་གོང་ས་མཆོག་གིས་ཆོས་ཞུ་བ་ཡོངས་ལ་དགེ་བསྙེན་གྱི་སྡོམ་པ་འབོགས་ཆོག་དང་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དང་ད་དུང་སྨན་བླའི་རྗེས་གནང་བཅས་བཀའ་དྲིན་སྩལ་གནང་འདུག་ཚོགས་ཡོངས་སུ་རྒྱལ་བའི་ཞབས་བརྟན་གསུང་མོས་ཀྱི་སྐབས་ལ་རྒྱ་རིགས་དད་ལྡན་པ་རྣམས་ཀྱིས་གངས་རི་ར་བས་བསྐོར་བ་སོགས་རྒྱ་སྐད་ནང་བཏོན་པ་དང་། སྐུ་རྟེན་གསུང་རྟེན་ཐུགས་རྟེན་སོགས་པའི་བཀྲ་ཤིས་ཀྱི་འབུལ་རྟེན་རྣམས་འདེགས་འབུལ་ཞུ་བཞིན་དུ་རྒྱ་རིགས་སློབ་མ་རྣམས་གཙོ་བོར་གྱུར་བའི་སློབ་མ་ཚོས་རྗེ་བཙུན་བླ་མ་མཆོག་སྐུ་ཁམས་བཟང་བ་དང་སྨོན་ལམ་རབ་འབྱམས་འཁོར་ལོའི་མགོན་པོ་བཅས་གསུངས་ཏེ་བརྟན་བཞུགས་ལེགས་པར་གྲུབ་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་འདྲེན་ཞུ་གི་ཡིན། གླིང་ཆེན་ཨེ་ཤེ་ཡ་དང་ཡུ་རོབ་གླིང་ཆེན་གྱི་བར་ལ་ཆགས་པའི་དཀྱིལ་ཤར་ཡུལ་གྲུ་ཏུར་ཁི་ཡིས་ཁ་ས་རེས་གཟའ་ཕུར་བུའི་ཉིན་ཁྱིམ་མཚེས་སི་རི་ཡའི་ས་མཚམས་གྲོང་རྡལ་ཐོག་རྒོལ་ལན་གྱི་མེ་མཚོན་འཕངས་ཏེ་བ་ཤར་ཨལ་ཨ་སཱད་ཀྱི་དམག་མི་འགའ་ཤས་བསད་ཡོད་པ་རེད། དེའི་བར་ཏུར་ཁི་ཡི་གྲོས་ཚོགས་ཀྱིས་སི་རི་ཡའི་དྲག་ཟིང་ཏུར་ཁི་གི་ནང་དུ་བཏང་ན་ཏུར་ཁི་ཡི་དམག་མིས་དྲག་པོའི་ལས་དོན་བསྐྱང་ཆོག་པའི་ཆོག་མཆན་སྤྲད་ཡོད་འདུག་དེ་ལྟར་ནི་ཟླ་བ་11་ལྷག་སོང་བའི་ཁྱིམ་མཚེས་སི་རི་ཡའི་ནང་གི་བདེ་གཟར་དེ་ཟམ་མ་ཆད་ཁར་རེས་གཟའ་ལྷག་པའི་ཉིན་སི་རི་ཡའི་མེ་མཚོན་གྱིས་ཏུར་ཁི་གི་ལྷོ་ཤར་ནང་དུ་ཞི་བའི་མི་མང་ལྔ་རྐྱེན་འདས་བཏང་པའི་འཁོན་ལན་དུ་བྱུང་གིན་ཡོད་འདུག་དེའི་བར་ཁ་ས་རང་ཏུར་ཁི་ཡི་རྒྱལ་ས་ཨིས་ཏན་བུལ་དུ་གྲོས་ཚོགས་ཀྱི་དམག་མིར་ཆོག་མཆན་དེ་སྤྲད་མ་ཐག་མི་མང་སྟོང་ཚོས་རྒྱལ་ཁབ་དམག་འཁྲུག་ལ་ཞུགས་དོན་ལ་ངོ་རྒོལ་བྱས་པ་དང་། ཏུར་ཁི་ཡི་སྲིད་བློན་ཏཱ་ཡིབ་ཨར་ཏོ་གཱན་གྱིས་གྲོས་ཚོགས་ཀྱི་བཀའ་འཁྲོལ་དེ་ནི་དམག་འཁྲུག་འགོག་ཆེད་ཀྱི་དོན་དུ་ཡིན་པ་མ་གཏོགས། ཏུར་ཁི་ཡིས་དམག་འཁྲུག་འདོད་པ་དེ་འདྲ་མ་ཡིན་པ་གསལ་བརྗོད་བྱས་འདུག་ཏུར་ཁི་ལ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ནང་དམག་མི་ཆེ་ཤོས་གཉིས་པ་དེ་ཡོད་པ་དང་། སི་རི་ཡའི་ནང་དུ་དྲག་འཛིང་མུ་མཐུད་མུས་ཡིན་པ་རེད། རྒྱ་གར་ནང་ཁ་ས་མངའ་སྡེ་མ་དྷྱ་པར་དེཤ་ནས་ས་ཞིང་གཞུང་ལ་ཤོར་བའི་ཞིང་པ་ཁྲི་ཚོས་དབུས་གཞུང་ལ་ས་ཞིང་དང་ཐོབ་ཐང་བསྐྱར་ལོག་དགོས་པའི་དགོས་འདུན་བཏོན་ནས། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཕྱོགས་སུ་ཀི་ལོ་མི་ཊར་350་ས་ཐག་ཡོད་ཀྱང་གོམ་བགྲོད་འགོ་བརྩམས་འདུག་ཨེ་ཤི་ཡའི་ནུབ་དང་ཡུ་རོབ་ཀྱི་ཤར་གྱི་མཚམས་ལ་ཡོད་པའི་ཇོར་ཇི་ཡའི་ནང་དུ་གྲོས་ཚོགས་ཀྱི་འོས་བསྡུའི་ནང་རེ་དོགས་མེད་པ་གཅིག་ལ་ཕྱོགས་འགལ་ཟླ་སྒྲིལ་ཚོགས་པར་རྒྱལ་ཁ་ཐོབ་སྟེ། ཡུལ་དེའི་ལོ་རྒྱུས་ནང་གི་སྲིད་དབང་འཕོ་འགྱུར་ཞི་འཇམ་ཆེ་ཤོས་དེ་ད་རེས་བྱུང་བཞིན་པའི་ཁྲོད། ཨ་སྒོར་ཐེར་འབུམ་མང་པོའི་མངའ་བདག་འབྱོར་ལྡན་པ་བི་ཛི་ན་ཨི་ཝ་ནི་ཤ་ཝིལ་ཞུས་པ་དེ་ཡུལ་དེའི་སྲིད་བློན་རྗེས་མར་བསྐོ་གཞག་བྱུང་ཉེན་ཡོད་པར་གྱུར་འདུག་རྒྱ་གར་གྱི་ལྷོ་ཕྱོགས་སུ་ཡོད་པའི་རྒྱལ་ཁབ་སི་རི་ལང་ཀའི་ནང་དུ་ཁ་ས་ཕྱི་ཚེས་4་ཉིན་ནང་པའི་དགེ་འདུན་པ་བརྒྱ་ཕྲག་གིས་རྒྱ་གར་གྱི་ཤར་ཕྱོགས་སུ་ཡོད་པའི་རྒྱལ་ཁབ་བང་ལ་དེཤ་ནང་དུ་ཁ་ཆེའི་ནང་པའི་ཐོག་དྲག་རྒོལ་བྱས་དོན་ལ་ངོ་རྒོལ་བྱས་འདུག་བང་ལ་དེཤ་དང་འབར་མའི་ས་མཚམས་ལ་ཉེ་བའི་བང་ལ་དེཤ་གི་ལྷོ་རྒྱུད་དུ། ཁ་ཆེའི་ནང་པའི་མཆོད་རྟེན་20་ཙམ་དང་ཚོང་གནས་100་སྐོར་མེ་བསྲེགས་བཏང་། ནང་པ་ཚོ་ཤིང་ནགས་ནང་དུ་ཡིབ་སྟེ་གནས་དགོས་གྱུར་ཡོད་པ། དགེ་སློང་ག་ལ་གོ་བ་ཏ་ག་ན་ས་རས་གསུངས། བང་ལ་དེཤ་ནང་དུ་དྲག་རྒོལ་དེས་ཁ་ཆེའི་གསུང་རབ་ཁོ་རཱན་མེ་བསྲེགས་བཏང་པ་ཅིག་རྙེད་པའི་རྗེས་སུ་ཡ་ལ་དེ་ནང་པ་བ་མི་གཅིག་ལ་བྱུང་བའི་རྗེས་བྱུང་ཡོད་འདུག་བང་ལ་དེཤ་གི་དབང་འཛིན་པ་ཚོས་ཟིང་འཁྲུག་དེ་འབྲེལ་མི་300་ཙམ་བཀག་སྐྱིལ་བྱས་ཡོད་པ་བརྗོད་འདུག་བང་ལ་དེཤ་གི་ནང་སྲིད་བློན་ཆེན་གྱིས། དྲག་ཟིང་དེ་ཕྱོགས་འགལ་ཚོགས་པ་དང་ཁ་ཆེ་ཐལ་སྤྱོད་པ་ཚོས་སྤྱི་ཚོགས་ཀྱི་ཞི་བདེ་དཀྲུག་པའི་སླད་སྔོན་ཚུད་ནས་ཆེད་མངགས་ངན་འཆར་བཤམས་པ་ཅིག་ཡིན་པ་ཉེས་འཛུགས་བྱས་ཡོད་འདུག་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གནས་ཚུལ་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་འདི་ག་ནས་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་དུང་ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན། ད་དུང་དྲ་བརྙན་གྱི་ལེ་ཚན་ཁག་དུས་ཀུན་ཏུ་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་ཕྱི་ཟླ་11་པའི་ཚེས་6་ཉིན་གྱི་ཨ་མེ་རི་ཀའི་སྲིད་འཛིན་གྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བའི་སྐབས་འདིར། སྲིད་འཛིན་འོས་མི་གཉིས་ཀྱི་སྲིད་དོན་བགྲོ་གླེང་ཐེངས་དང་པོ་དང་ཁོང་གཉིས་ཀྱི་ལངས་ཕྱོགས། མང་ཚོགས་ཀྱི་བསམ་ཚུལ། ད་རུང་གདོང་ལེན་བྱེད་དགོས་པའི་གནད་དོན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རྒྱལ་ཡོངས་མང་གཙོ་ཐེབས་རྩ་ཁང་གི་པད་སྐྱིད་ལགས་དང་། ཡང་དེ་བཞིན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རྣམ་གཉིས་གདན་འདྲེན་ཞུས་ཡོད། དེ་རིང་རྣམ་པ་གཉིས་ང་རང་ཚོའི་འཕྲིན་གཏོང་ཁང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་ད་གཟའ་ལྷག་པའི་ཉིན་གྱི་དགོང་མོ་དེ་ལ་ད་ཨ་མེ་རི་ཀའི་སྲིད་འཛིན་འོས་མི་གཉིས་ཀྱི་བགྲོ་གླེང་ད་ཤུགས་ཆེན་པོ་ཟིག་བྱས་ཡ་རེད། བགྲོ་གླེང་ཤུགས་ཆེན་པོ་དེ་ལ་ད་མང་ཚོགས་ཀྱི་ནང་ན་བསམ་ཚུལ་འདྲ་མི་འདྲ་ཞིག་ཡོང་གི་འདུག་དང་པོ་བུ་ཆུང་ལགས། ད་ཁོ་རང་གཉིས་ཀྱི་བགྲོ་གླེང་ཐེངས་དང་པོ་དེ་ག་འདྲ་ཞིག་བྱུང་སོང་། ང་ཚོ་ཚང་མའི་གི་ཕལ་ཆེར་བསམ་ཚུལ་གཅིག་པ་བཟོ་འདྲ་ཆགས་བསྡད་ཡོད། ད་ལྟ་འདི་ང་ཚོས་ཁོ་རང་གཉིས་བགྲོ་གླེང་གནང་བའི་ཆུ་ཚོད་ཕྱེད་ཀ་ཙམ་ནས་ཚོད་དཔག་བྱས་ཡ་ལ། ད་ད་རིང་དེ་ལ་སྲིད་འཛིན་ཨོ་བྷ་མ་གི་ཅིག་གདེང་ཚོད་མེད་པའི་ཚོར་བ་བཟོ་འདྲ་ཅིག་དང་། ཕར་ཕྱོགས་དེ་ཅིག་སྐུ་ཞབས་རོམ་ནི་ཡིན་པ་ཡིན་ན་ཁོ་རང་གི་གདེང་ཚོད་ཡོད་པ་ཙམ་མ་ཟད་ཅིག་མདུན་སྐྱོད་བྱེད་ཀྱི་ཡོད་པའི་ཚོར་བ་དེ་ཤུགས་ཆེན་པོ་ཡོད་པ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་སོང་། ལགས་སོ། པེ་ཤེ་ལགས་ཚོར་བ་གང་རེད་ཤག་དེའི་སྒང་ལ་འདི་རེད་ཤག་རོམ་ནི་ཁོ་རང་ཡིན་ན་གྲ་སྒྲིག་ཞེ་པོ་བྱས་ནས་སླེབས་ཡོད་རྒྱུ་གི་རྣམ་པ་ཅིག་དང་། ཨ་ནི་ཨོ་བྷ་མ་ཁོ་རང་ཡིན་ན་དེ་འཚབ་པའི་རྣམ་པ་འདྲ་ཅིག་བར་བར་ལ་ཅིག་ཁོ་རང་ཚོ་འགྲན་བསྡུར་ག་རེ་བགྲོ་གླེང་བྱེད་དུས་གཟུགས་པོའི་རྣམ་འགྱུར་དང་གདོང་པའི་རྣམ་འགྱུར་དེ་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ཨ་ནི་ཊི་ཝི་སྒང་ལ་ད་ལྟ་རོམ་ནི་དང་ཨོ་བྷ་མ་གཉིས་ཀ་གདོང་པ་སྟོན་ཡོང་དུས་རོམ་ནི་གཟུགས་པོ་ཡར་ཁ་ཐུག་ལངས། ཨོ་བྷ་མ་ལ་ཕར་ཁ་ཐུག་བལྟས། ཨོ་བྷ་མ་མང་ང་འདྲ་ཅིག་ཤོག་གུ་ལ་ཅིག་བལྟས་བསྡད་རྒྱུ། མགོ་སྒུར་བྱས་བསྡད་རྒྱུ། ཨེ་འདྲས་ཀྱི་རྣམ་པ་མང་པོ་འདྲ་ཞིག་མཐོང་། བྱས་ཙང་འདི་རྗེས་ལ་ད་ཨོ་བྷ་མ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་པོ་ཅིག་གིས་འདི་ཟེར་གི། ད་རིང་ཡིན་ན་ཨོ་བྷ་མ་ཡག་པོ་ཞེ་དྲག་བྱུང་མ་སོང་། ད་རོམ་ནི་ཐོབ་པ་ནང་བཞིན་ཞིག་འདུག་ཟེར་གི། རེད། ད་ད་ལྟ་ཨ་མེ་རི་ཀ་གི་ཅིག་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པ་ལྟར་ན་ཅིག་ཨོ་བྷ་མ་ལ་རྒྱབ་སྐྱོར་བྱེད་མཁན་མང་ང་ཆགས་ཡོད་ན། རོམ་ནི་ལ་རྒྱབ་སྐྱོར་བྱེད་མཁན་མང་ང་ཆགས་ཡོད་ན། པེ་ཤེ་ལགས། ད་ལྟ་བགྲོ་གླེང་དེ་གི་གོང་ལ་ཡིན་ན་རེད་བ། ཨོ་བྷ་མ་བརྒྱ་ཆ་ད་ལྟ་ཁོང་ཚོ་གི་ཕོལ་ལ་ནི་ད་མི་སུས་ཀྱིས་རོམ་ནི་དང་ཨོ་བྷ་མ་གཉིས་ཀྱི་ནི་སུ་ལ་ད་འོས་ཤོག་མང་ང་བླུག་གི་རེད་ལབ་བྱས་ཅིག་ཚོད་དཔག་བསམ་ཚུལ་བསྡུ་ཡས་ཤིག་འདུག་རེད། འོ་དེ་དུས་ཨོ་བྷ་མ་རྦད་བརྒྱ་ཆ་མང་ང་ཐོབ་བསྡད་ཡོད་རེད། དེ་བརྒྱ་ཆ་མང་ང་ཐོབ་པའི་རྒྱུ་མཚན་མང་པོ་ཅིག་ལ་ཐུག་ཡོད་རེད། རྒྱུ་མཚན་གཅིག་དེ་ཉེ་ཆར་རོམ་ནི་ཁོ་རང་ད་ལྟ་ཕན་རེ་སི་དངུལ་བསགས་ཡས་ཀྱི་གནད་དོན་གཅིག་ལ་ཅིག་ཨ་རིའི་ནང་ལོགས་ཀྱི་མི་བརྒྱ་ཆ་47ལ་སྨད་ར་བཏང་རྒྱུ་གི་སྐད་ཆ་འགྲོ་དང་། ཁོང་ཚོ་བརྒྱ་ཆ་47ལྷག་ཙམ་ད་ཨ་རིའི་གཞུང་ལ་བསྙད་བསྡད་མཁན་འདི་རེད། སོ་སོའི་འགན་སོ་སོས་འཁྱེར་མ་ཐུབ་མཁན་དེ་འདྲ་རེད། ཨེ་འདྲ་ལབ་རྒྱུ་སྐད་ཆ་བྱུང་ཡོད་རེད། རེད། ད་འདི་གའི་ཚང་མ་གིས་ཨོ་བྷ་མ་ལ་རྒྱབ་སྐྱོར་རྦད་མང་ང་ཡོད་རེད། ད་ཡིན་ནའི་མི་མང་པོ་ཅིག་ག་རེ་ཟེར་གྱི་འདུག་ཟེར་ན། ད་ལྟ་བགྲོ་གླེང་འདི་གི་ཚར་བྱས་ཨ་ནི་རྦད་རོམ་ནི་ལ་བརྒྱ་ཆ་ད་རྒྱབ་སྐྱོར་རྦད་མང་རུ་ཕྱིན་རེད་ལབ་ཡ་འདི་ད་གང་ཡང་མི་འདུག་དེ་ཡིན་ནའི་མང་རུ་འགྲོ་མེད་ན་བསམ་ཡས་ཀྱི་བསམ་ཚུལ་འདི་སླེབས་ཤག་བགྲོ་གླེང་གི་ནུས་པ་འདི་ལ་དཔྱད་ཞིབ་ཟེར་མཁན་དེ་ཚོ་ཁོ་ཚོས་ཅིག་གཟིགས་ཕྱོགས་གཉིས་ཡོང་གི་འདུག་བ། རེད། འགའ་ཤས་ཀྱིས་ཞུས་པ་ཡིན་ན་ད་རིང་བགྲོ་གླེང་འདིའི་གི་ཨ་མི་རི་ཀའི་སྤྱི་ཚོགས་ནང་ནས་འོས་བསྡུ་བའི་ཅིག་གི་ཁག་ཅིག་གིས་ད་བགྲོ་གླེང་འདིའི་གི་གྲུབ་འབྲས་ག་རེ་ལ་མ་ལྟོས་པར་སོ་སོ་སོ་གི་ཐག་བཅད་ཚར་ཡོད་རེད། རེད། དཔེར་ན་སྲིད་འཛིན་ཨོ་བྷ་མ་ལ་མུ་མཐུད་ཅིག་རྒྱབ་སྐྱོར་བྱེད་མཁན་ཡིན་ན་ཁོ་རང་ཚོས་བྱས་ཚར། ད་ལྟའི་ཨོ་བྷ་མ་གི་ཡག་པོ་རང་མ་བྱུང་པ་ཡིན་ནའི་ཁོ་ཚོས་མུ་མཐུད་ནས་ཨོ་བྷ་མ་ལ་བླུག་གནང་གི་རེད། སྐུ་ཞབས་རོམ་ནི་ལ་ཡིན་པ་ཡིན་ན་རོམ་ནིར་རྒྱབ་སྐྱོར་བྱེད་མཁན་དེ་ཚོས་ད་ཨོ་བྷ་མ་ཡག་པོ་བྱེད་མིན་ལ་མ་ལྟོས་པར་མུ་མཐུད་རོམ་ནི་ལ་བྱེད་ཀྱི་རེད། བྱེད་དུས་འདིས་ཁྱད་པར་འགྲོ་གི་མ་རེད། ཕལ་ཆེར་ཆབ་སྲིད་ཚོགས་པ་གཉིས་ཀ་གི་ཅིག་དམིགས་ཡུལ་དེ་ལ་ག་རེ་ཟེར་ན། ད་རིང་གི་འོས་བསྡུ་འདི་བར་ཞུགས་བསྡད་མཁན་ད་མི་སྣ་དེ་ཚོས་ཀྱི་འཁྱེར་ཡག་གི་དེ་ཚོད་དཔག་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་བར་ཞུགས་བསྡད་མཁན་མི་སྣ་ཚོས་ད་འོས་ག་པར་ད་རིང་འདི་བགྲོ་གླེང་འདི་གི་ཅིག་ཤུགས་རྐྱེན་ག་རེ་ཐེབས་ན་འདི་ནས་ཧ་གོ་གི་རེད་ཟེར་འདི་ཞུ་གི་འདུག་ད་དེ་ཡིན་དུས་ཕལ་ཆེར་ད་བར་ཞུགས་ཀྱི་བསྡད་མཁན་ཁོ་རང་ཚོའི་གི་ཅིག་བསམ་ཚུལ་དེ་ཚོད་དཔག་ཅིག་བྱེད་ཐུབ་པ་ཡིན་ན་དེ་ནས་ཅིག་ཧ་གོ་འགྲོ། ལྷག་པར་དུ་ཨ་མི་རི་ཀའི་མངའ་སྡེ་ཕལ་ཆེར་ལྔ་དྲུག་ཙམ་ནང་ལ་འོས་དེ་ཁོ་རང་ཚོས་ག་པར་བླུག་མ་བླུག་དེའི་རྐྱེན་པས་སྲིད་འཛིན་ཆགས་མ་ཆགས་དེ་ལ་ཆགས་ཀྱི་རེད་ཟེར་ཡ་དེ་ད་དེ་གཉིས་འབྲེལ་བ་ཆགས་མེད་འགྲོ། ད་མངའ་སྡེ་ལྔ་དྲུག་ཅིག་གསུང་ཡ་དེ་ཅིག་དེ་རང་བར་ཞུགས་ནས་བསྡད་མཁན་གྱི་མངའ་སྡེ་དེ་ཆགས་ཀྱི་ཡོད་རེད་བ། མ་རེད། མངའ་སྡེ་ཡང་བར་ཞུགས་བཏང་ན་འགྲིག་གི་ཡོད་ཀྱི་རེད། མངའ་སྡེ་དེའི་ནང་ལ་སུ་ལ་འོས་ཤོག་མང་ང་སུ་ལ་རྒྱབ་སྐྱོར་མང་ང་ཡོད་མེད་ད་ལྟ་ཚོད་དཔག་བྱེད་མ་ཐུབ་མཁན་དེ་ཚོ་ཟེར་གོ་རེད། ང་ཚོའི་མངའ་སྡེ་དཔེར་ན་ང་ཚོ་བསྡད་སའི་ཝི་ཇི་ནི་ཡ་ཟེར་མངའ་སྡེ་ཡིན་པ་ན་སྲིད་འཛིན་ཨོ་བྷ་མ་ད་སྲིད་འཛིན་མ་ཆགས་བར་དུ་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་ཆགས་བསྡད་ཡོད་རེད། ཡིན་ནའི་སྲིད་འཛིན་ཨོ་བྷ་མ་སྤྱི་མཐུན་འོས་བསྡུ་སྐབས་ལ་ང་ཚོའི་མངའ་སྡེ་ཝི་ཇི་ནི་ཡ་ནས་སྲིད་འཛིན་ཨོ་བྷ་མ་ལ་ཅིག་བླུགས་པའི་དེ་ལོ་རྒྱུས་དེའི་རྗེས་ལ་ད་ཝི་ཇི་ནི་ཡ་མངའ་སྡེ་དེ་སུ་ལ་འགྲོ་གི་ཡོད་མེད་དེ་ཧ་མ་གོ་བའི་གི་ད་མངའ་སྡེ་ཆགས་འདུག་ད་མངའ་སྡེ་འདི་འདྲས་འགའ་ཤས་ཅིག་ཡོད་རེད། ད་མངའ་སྡེ་འདི་ཚོའི་ནང་གི་མི་ཡི་གི་འོས་བསྡུ་དེ་ལ་ཁྱད་པར་ཕྱིན་པ་ཡིན་ན་ཁྱད་པར་འགྲོ་ཡ་གི་རེ་བ་ཡོད་རེད་ཟེར་དེ་རེད། དེ་སྒང་ལ་གཅིག་དེ་རེད་ཤག་བགྲོ་གླེང་འདི་འགོ་བཙུགས་ཡས་དེ་ད་ང་ཚོ་འོས་བསྡུ་བླུགས་པ་ལ་ཟླ་བ་གཅིག་མ་ཞིག་མི་འདུག་ཨ། བགྲོ་གླེང་དང་པོ་དེ་ད་ཉི་མ་གཉིས་སྔོན་ལ་འགོ་བཙུགས་སོང་ཨ། རེད། དེ་རྗེས་ལ་ད་དུང་བགྲོ་གླེང་རིམ་པ་གཉིས་ཡོད་རེད་བ། རེད། བྱས་ཙང་མི་མང་པོ་ཅིག་གིས་གསུང་ཡས་ལ་བུ་ཆུང་ལགས་གསུང་བ་ནང་བཞིན་བགྲོ་གླེང་དེ་ཕྱི་ལྟར་ར་ཆོད་བྱས་ཅིག་སོ་སོས་སུ་ལ་འོས་བླུག་དགོས་ཡོད་མེད་དེ་སྔོན་ནས་ཐག་ཆོད་ཚར་རེད། བགྲོ་གླེང་དེ་སྔོན་ནས་ཡིན་ན་བསམ་བློ་བཏང་ཡས་ཀྱི་ཁྱད་པར་འགྲོ་གི་ཡོད་རེད་བ། ད་ཡིན་ནའི་བུ་ཆུང་ལགས་གསུང་བ་ནང་བཞིན་ད་ལྟ་བགྲོ་གླེང་དང་པོ་དེ་ཚར་རེད། ད་དུང་གཉིས་པ་དང་གསུམ་པ་ལ་གཉིས་ལྷག་ཡོད་རེད། དེ་གཉིས་ཀྱི་གཙོ་བོ་དམིགས་ཟུར་ས་དེ་མངའ་སྡེ་swing states ཟེར་བ། རེད། མངའ་སྡེ་སུ་ལ་འོས་བླུག་འགྲོ་ཡོད་མེད་ཧ་མ་གོ་ཡ་དེ་ཚོ་ལ་དམིགས་ནས་རེད་ཤག་རེད་རེད། ད་swing state ལབ་ན་ད་ལྟ་བུ་ཆུང་ལགས་གོང་དུ་གསུངས་པ་གི་swing state ད་མངའ་སྡེ་ལྔ་དྲུག་ཅིག་གསུང་གི་ཡོད་རེད། ཡང་དེ་གི་ནང་གི་མི་དེ་ཚོ་གི་ཡང་ཅིག་འོས་ཤོག་སུ་ལ་ཡིད་དགོས་གི་ཡིན་པ་དེ་ཐག་མ་ཆོད་ར་བསྡད་ཡོད། ཁོ་རང་ཚོ་ད་གཙོ་བོ་དོ་སྣང་བྱ་ས་གི་གནད་དོན་དེ་ཚོ་ག་རེ་ག་རེ་ཅིག་ཆགས་ཀྱི་འདུག་དགོངས་ཀྱི་འདུག་ད་འདི་ ཡང་ཅིག་ཚོད་དཔག་བྱེད་ཡ་བཟོ་འདྲ་མ་གཞི་དམིགས་སུ་བཀར་ནས་ཁོ་རང་ཚོ་འདི་འདྲ་རེད་ཟེར་ཡ་དེ་ཕལ་ཆེར་ཁག་པོ་མེད་འགྲོ། ད་ལྟ་ངས་ཞུས་པ་ནང་བཞིན་ང་ཚོའི་ཝི་ཇི་ནི་ཡ་མངའ་སྡེ་ཡིན་ན་གནས་སྟངས་ཁག་ཁག་ཅིག་བཟོ་འདྲ་ཆགས་ཏེ། མངའ་སྡེ་ཁག་འགའ་ཤས་ཅིག་ལ་དཔེར་ན། སྲིད་འཛིན་ཨོ་བྷ་མའི་གི་འཕྲོད་བསྟེན་འགན་སྲུང་གི་ད་ལྟ་ལས་གཞི་ཅིག་ཡོད་རེད། ལས་གཞི་གསར་པ་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཞེ་པོ་ཅིག་རྒྱབ་སྐྱོར་བྱེད་མཁན་འདུག་བ། སྐྱོན་བརྗོད་བྱེད་མཁན་དེ་ཚོ་ཞེ་པོ་ཅིག་སྐྱོན་བརྗོད་བྱེད་མཁན་འདུག་བ། ད་དེ་དོ་བདག་སོ་སོའི་གི་རྣམ་དཔྱོད་དང་སོ་སོའི་གི་ཅིག་ཁེ་ཕན་ག་རེ་ཡོད་མེད་བཟོ་འདྲ་ཅིག་དཔེར་ན་ངའི་བསམ་པ་ལ། ཕྲུ་གུ་མང་པོ་ཡོད་པ་བྱས། ཕྲུ་གུ་དེ་ཚོ་གི་ད་ལྟ་ཅིག་ལོ་ཡ་20་རྩ་གྲངས་བརྒལ་ཚར་བ་དེ་འདྲ་ཡིན་པ་ཡིན་ན། ཕལ་ཆེར་འཕྲོད་བསྟེན་འགན་སྲུང་དེ་གི་ཅིག་ནང་མི་དེ་ལ་ཕན་ཐོགས་ཆེ་ཡོད་པ་ཅིག་མངོན་གསལ་དོད་པོ་ཆགས་འདུག་ད་ག་ནང་བཞིན་འགན་སྲུང་ད་ལྟ་བར་དུ་རག་མ་ཐུབ་མཁན་ཁོ་རང་ཚོ་ཡིན་ན་ཕན་ཐོགས་ཆེ་ཡོད། ད་ཁོ་རང་ཚོ་ཡིན་པ་ཡིན་ན། སོ་སོའི་ནམ་རྒྱུན་ལྟ་བ་ག་རེ་ཡིན་མིན་མེད་ནས་ཅིག་ཁ་ཚ་དགོས་གཏུགས་ཀྱི་ཅིག་སོ་སོའི་ཉིན་རེའི་འཚོ་བ་ལ་ཕན་ཐོགས་དེ་ད་ལྟ་འཕྲོད་བསྟེན་འགན་སྲུང་གསར་པ་དེ་གི་ཡག་ག་ཡོང་དུས་ཤུགས་མ་གཏུགས་ཀྱི་ད་ཁ་ཕྱོགས་བསྒྱུར་མཁན་བཟོ་འདྲ་ཅིག་དང་། འགའ་ཤས་ཀྱིས་ཡང་ད་ལས་ཀ་ཤོར་བ་དེ་ན་དཔེར་ན་ཅིག་ལས་ཀའི་སྐོར་དང་ད་དེ་འདྲ་ཁག་འགའ་ཤས་ཅིག་བསྡུས་ནས་ཕལ་ཆེར་ཆགས་འགྲོ་གི་མེད་དམ། རེད། ད་ག་རང་བསམ་གྱི་འཕྲོད་བསྟེན་དེ་གལ་ཆེན་པོ་ཅིག་རེད། ཡིན་ནའི་ད་ལྟའི་ཆ་ལ་དམིགས་བསལ་གྱི་བགྲོ་གླེང་དང་པོ་དེ་ལ་དམིགས་ཤིག་ལྟ་ན་ཁོང་ཚོས་དུས་ཚོད་མང་ང་ཅིག་ལས་ཀ་སྒང་ལ་བཏང་སོང་བ། ཨ་རི་གི་དཔལ་འབྱོར་གནས་སྟངས། ཨ་རི་གི་མི་མང་ཉུང་། མི་ད་ལས་ཀ་མེད་རྒྱུ་མི་མང་ལོས་ཡོད་མེད་འདི་སྒང་དུས་ཚོད་ཞེ་པོ་ཅིག་བཏང་སོང་བ། ད་མིཊ་རོམ་ནི་གིས་ཨོ་བྷ་མ་འགྲིག་གི་མི་འདུག་ལ་མཛུབ་གུ་བཙུགས་ས་ཡོད་ན་མེད་ན་དེ་ད་འདི་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཨོ་བྷ་མ་ཡིག་ཚང་ནང་སླེབས་བྱས་ལོ་3་ལྷག་ཕྱིན་སོང་། ཨ་རི་གི་unemployment rate ཟེར་བ་ད་ལྟ་ལས་ཀ་མེད་རྒྱུ་གི་མི་སྣའི་བརྒྱ་ཆ་དེ་བརྒྱ་ཆ་8་ལས་ལྷག་ག་རེད་ཤག་ད་ཡིན་ནའི་ད་ར་ཞོགས་ཀས་རང་གནས་ཚུལ་གསར་བ་ཅིག་ཐོན་ཤག་གནས་ཚུལ་གསར་བ་དེ་ནང་ལ་སྤྱི་ཟླ་9་པ་ནང་ལོགས་ལ་ཨ་རི་གི་ལས་ཀ་119,000་ལྷག་ཙམ་དང་100,000་ལྷག་ཅིག་གསར་བ་བཟོས་འདུག་བྱས་ཙང་ཨ་རི་གི་ལས་ཀ་མེད་རྒྱུ་གི་མི་སྣ་གི་བརྒྱ་ཆ་དེ་ཨ་ནི་7.8་རེད་ཤག་ད་སྔོན་མ་ཡིན་ན་8.2་རེད་ཅི་རེད། ད་ཨེ་འདྲ་འགྲོ་ཡོད་ན་ཡང་ཨོ་བྷ་མ་ཁོ་རང་ལ་ཡང་རྒྱབ་སྐྱོར་དང་ཨོ་བྷ་མ་རྒྱབ་སྐྱོར་མང་རུ་འགྲོ་ཡས་ཀྱི་རེ་བ་ཆེ་ཡ་ཡོད་རེད། ལགས་སོ། ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ད་སྲིད་འཛིན་གཉིས་སྲིད་འཛིན་གྱི་ད་འོས་མི་གཉིས་ཀྱི་བགྲོ་གླེང་གི་སྟེང་དུ་གཙོ་བོ་དེ་ཅིག་དཔལ་འབྱོར་སྒང་ནས་ད་རྩོད་པ་ཤུགས་ཆེན་པོ་བརྒྱབ་པ་རེད། ད་དེ་གི་སྐབས་སུ་ཨ་རིའི་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་མིཊ་རོམ་ནི་གིས་ད་སྲིད་འཛིན་ཨོ་བྷ་མ་གི་དཔལ་འབྱོར་སྲིད་ཇུས་ལ་སྐྱོན་བརྗོད་བྱས་པའི་ཚན་པ་ཞིག་ཚང་མ་ལ་ཞུ་འབུལ་གི་ཡིན། Now, I'm concerned that the path that we're on has just been unsuccessful. The president has a view very similar to the view he had when he ran 4 years ago, that a bigger government, spending more, taxing more, regulating more, if you will, trickle-down government would work. That's not the right answer for America. I'll restore the vitality that gets America working again. Thank you. ཅེས་ལ་ད་གོང་ད་འདི་ད་སྲིད་འཛིན་གྱི་འོས་མི་མིཊ་རོམ་ནི་གིས་གསུངས་པ་ནང་བཞིན་དུ་ཁོ་རང་གི་ག་དུས་ཡིན་ན་ར་ཨོ་བྷ་མ་གི་ད་དཔལ་འབྱོར་གྱི་སྲིད་ཇུས་ལ་སྐྱོན་རྒྱག་གི་ཡོད་རེད། ཁོ་རང་གི་སྐྱོན་རྒྱབ་ཡ་དེ་ཚོ་ལ་ད་སྲིད་འཛིན་ཨོ་བྷ་མ་གིས་ད་གཙོ་བོ་དེ་ལན་ག་རེ་ག་རེ་ཞུ་ན་ལན་རྒྱག་གི་འདུག་གཙོ་བོ་རོ་དེ་འདི་རེད་ཤག་ཨོ་བྷ་མ་ཁོ་རང་གིས་འདི་ཟེར་གྱི་འདུག་མིཊ་རོམ་ནི་གི་ད་ལྟ་འཆར་གཞི་ཅིག་ཡོད་ར། དཔལ་འབྱོར་ཡར་རྒྱས་བཏང་ཡས་ཀྱི་འཆར་གཞི་དེ་འཆར་གཞི་དེ་ཡག་པོ་མ་རེད། འཆར་གཞི་དེ་འགྲུབ་སྲིད་ཡས་ཡོད་མ་རེད། མིཊ་རོམ་ནི་གི་དཔལ་འབྱོར་ཡར་རྒྱས་བཏང་ཡས་འཆར་གཞི་དེ་ལ་འགྲོ་ན་ང་ཚོ་ད་ལྟ་ཨ་རི་འགྲོ་བྱས་ན་ད་ཊི་རི་ལི་ཡན་མང་པོ་བུ་ལོན་ཟུག་ནས་བསྡད་ཡོད་ར། ཨ་རི་གཞུང་དེ་དེ་ལས་མང་ང་འགྲོ་གི་རེད། ད་ཨོ་བྷ་མ་ཁོ་རང་ར་བྱས་ན་ལས་ཀ་མང་རུ་བཏང་ཡས་ལ་འདི་བྱེད་ཀྱི་ཡིན། ཁོ་རང་ཚོ་གི་ད་ལྟ་progressive tax ལབ་རེད། ད་མི་དངུལ་མང་ང་བསགས་མཁན་དེ་ཚོ་ལ་tax དེ་མང་ང་བརྒྱབ། དམིགས་བསལ་གྱི་ད་ལྟ་ཚོང་དང་ཅིག་ཚོགས་company ཁེ་ལས། ཁེ་ལས་ཆེན་པོ་འདི་འདྲས་ཀྱི་བདག་པོ་དེ་ཚོ་ལ་ཁོང་ཚོ་གི་tax དེ་མང་ང་བརྒྱབ། འདི་འདྲས་བྱས་བྱས་ཨ་ནི་རོགས་པ་དངུལ་གཞུང་ལ་དངུལ་མང་ང་བསགས། ཨ་ནི་ཨ་རི་རང་ལ་དེ་ནི་ད་ཚོང་ཁང་མང་པོ་ཅིག་ད་ལྟ་ཨ་རི་གི་ཚོང་ཁང་མང་པོ་ཅིག་ད་ལྟ་རྒྱ་ནག་ལ་ཕར་ཕྱིན། ལས་ཀ་ཚང་མ་ལུང་པ་གཞན་པར་ཤོར་འགྲོ་གི་རེད་བ། འོ་འདྲ་མ་ཤོར་བའི་ཆེད་དུ་ཨ་རི་རང་ལ་བསྡད་མཁན་དེ་ཚོ་ལ་ཨ་ནི་གཞུང་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། ད་ལྟ་company དེ་གས་ཨ་རི་རང་ལ་བཙུགས་པ་ར་བྱས་ན་གཞུང་ནས་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་འདྲ་གསུང་གི་འདུག་ད་ལྟ་སྐུ་ཞབས་རོམ་ནི་གིས་གསུངས་པ་འདི་དཔལ་འབྱོར་གནས་སྟངས་ལ་ཅིག་འབྲེལ་བྱས། ཚོགས་པ་གཉིས་ཀྱི་གཞི་རྩའི་ལྟ་བའི་ཁྱད་པར་དེ་གསལ་པོ་ཞེ་པོ་ཅིག་སྟོན་གནང་སོང་བ། ད་གང་ཡིན་ཞུས་པས་ན་དམངས་གཙོ་ཚོགས་པ་ད་ལྟ་དེའི་གི་གཞུང་གི་སྟངས་འཛིན་འོག་ནས་དཔལ་འབྱོར་གནས་སྟངས་ཡིན་ནའི་རེད། ག་རེ་ཡིན་ནའི་ཅིག་སྒྲིག་གཞི་འགྲོ་ལུགས་ཚང་མ་བཟོས་བྱས་རྒྱ་སྐྱེད་བཏང་ཡག་གི་ལྟ་བའི་འགྲོ་སྟངས་ཅིག་ཡོད་རེད། སྤྱི་མཐུན་ཚོགས་པ་ཟེར་ན་གཞུང་ཆེན་པོ་བྱེད་ཀྱི་ཡོད་མ་རེད། གཞུང་ཆུང་ཆུང་བྱས། གཞུང་གི་ནས་ལས་སྣེ་ལས་བྱེད་ཉུང་བ་བྱས། འགན་དབང་མང་བ་དང་ཅིག་ཐོབ་ཐང་མང་བ་དེ་མར་མང་ཚོགས་ལ་མར་བཀྲམ་དགོས་རེད། ད་ལྟ་ཁོ་རང་ཚིག་བེད་སྤྱོད་བྱེད་ཡ་དེ་ཆུ་མར་བབས་པ་ནང་བཞིན་གང་ནས་མར་ཅིག་ཐིགས་པ་ཟགས་པ་ནང་བཞིན་ཁྱེད་རང་ལྟ་བ་འདི་རེད་ཤག་ཅིག་གསུང་གི་འདུག་ད་རོམ་ནི་གིས་ད་སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཡིན་པ་ཡིན་ན། དཔལ་འབྱོར་གནས་སྟངས་འདི་ཅིག་ལས་ཀ་གསར་པ་བཟོས་པ་ཡིན་ནའི་རེད། གཞུང་གི་ཁྲལ་ཡིན་ནའི་ཉུང་བ་ཆུང་བ་བཟོས་ཅིག་གང་ལྟར་མང་ཚོགས་རང་གི་ཡ་སོ་སོའི་ངོས་ནས་ཡར་ལངས་ཐུབ་ཡག་གི་འདི་ཆ་རྐྱེན་བཟོ་དགོས་རེད། རེད། ད་བུ་ཆུང་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་ད་ཆབ་སྲིད་ཚོགས་པ་གཙོ་བོ་གཉིས་ཀྱི་ད་གཞི་རྩའི་ལྟ་གྲུབ་རེད་བ། གཞི་རྩའི་ལྟ་གྲུབ་ན་ད་ཨ་མི་རི་ཀ་གི་འོས་བསྡུའི་སྐབས་འདི་ལ་ག་དུས་ཡིན་ན་ད་ཡིན་ཕྱིན་ན་ཅིག་blue state, red state ནས་ཅིག་ད་མང་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་མངའ་སྡེ་དང་ཡང་ན་ཅིག་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་མངའ་སྡེ་དེ་འདྲ་ཞིག་ག་དུས་ཡིན་ན་ཡོང་གི་འདུག་འདི་ཚོ་ག་འདྲ་ཅིག་ནས་རིགས་དགར་གི་ཡོད་པ་དང་དེ་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ད་ཅིག་མངའ་སྡེ་དེ་གི་ལོ་རྒྱུས་དང་འབྲེལ་བ་ཡོད་ཡ་ཅིག་ཡིན་ན་ཡང་ན་མངའ་སྡེ་དེ་དང་འབྲེལ་བ་ཡོད་ཡ་གི་མི་སྣ་གལ་ཆེན་དང་མི་སྣ་གྲགས་ཆེན་དང་འབྲེལ་བ་ཡོད་པ་ཅིག་ཡིན་ན། ད་འདི་དང་པོ་འགྲེལ་བཤད་ཞུས་པར་ངས་རྒྱ་ཆེ་ཅིག་སྒྲོམ་གཞི་དགོངས་པ་བཞེས་དགོས་མ་རེད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ད་བོད་ནང་ལ་ཡིན་ན་ད་འོས་བསྡུ་གི་ལམ་སྲོལ་དེ་ཅིག་དམངས་གཙོ་བཞག་བྱས་ཅིག་རྒྱ་ནག་ཁོ་རང་ཚོ་འགྲོ་ལུགས་དེ་ཐོབ་ཐང་ཆ་ཚང་རག་གི་མེད་དུས་ཁོ་རང་ཚོ་ཏོག་ཙམ་ཅིག་གནད་དོན་དེ་ཚོའི་ཐོག་ལ་ཅིག་མཁྱེན་ཡག་གི་དེ་ཁག་པོ་ཡོད་ཀྱི་རེད། བཙན་བྱོལ་ནང་ལ་ཡིན་པས་ན་ང་རང་ཚོ་བཙན་བྱོལ་གྱི་གནས་སྟངས་ལ་དཔག་པའི་ཅིག་འོས་བསྡུ་འགྲོ་ལུགས་ཅིག་བྱས་ད་ལྷག་པར་དུ་འོས་བསྡུ་སྔོན་མ་དེ་ཡིན་པས་ན་ཅིག་ལས་འགུལ་དེ་ག་ལ་གང་འཚམ་བྱུང་དུས་ཏོག་ཙམ་མཁྱེན་འདུག་ཡིན་པ་ཡིན་ནའི་དེ་ཡིན་ལ་ད་དུང་མིའི་བར་ལ་ཅིག་དབྱེ་བ་ཕྱེ་དུས་ཤོག་ཁག་ཤོག་ཁག་ཟེར་ཅིག་ད་ཐ་སྙད་ཅིག་བཟང་ཕྱོགས་མིན་པ་ཅིག་སྡུག་ཕྱོགས་བརྩི་ཡག་གི་བཟོ་འདྲ་ཅིག་འདུག་བ། ད་ཨ་མི་རི་ཀའི་གི་ད་འོས་བསྡུ་གི་འགྲོ་ལུགས་དེ་ལོ་དེ་ག་ལ་གང་འཚམ་ཅིག་མི་མང་གི་ཅིག་ཆབ་སྲིད་གོ་རྟོགས་དེ་ཡར་ཏོག་ཙམ་མཐོ་པོ་ཆགས་དུས་ད་ལྟའི་དབྱེ་བ་དེ་ཚོ་ཅིག་ཕྱི་ལོགས་ལ་ཅིག་ཐོན་པ་ཙམ་མ་ཟད་ཐོན་པ་དེ་ཅིག་དངོས་སུ་གང་ལ་སྟོན་ཅིག་ད་ཚན་རིག་གི་བརྒྱུད་ལམ་ཐོག་ནས་ཅིག་ཨ་རིའི་མངའ་སྡེ་ག་རེ་དང་ག་རེ་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱས་འདུག་མངའ་སྡེ་འདིའི་ནང་ནས་རྫོང་ག་རེ་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱས་འདུག་དེ་ཚོ་ཡོང་དགོས་རྒྱུ་མཚན་གང་འདུག་དེ་ཐོག་མར་ཁོ་རང་ཚོ་གི་ཞིབ་པོ་ཞིག་ཉམས་ཞིབ་བྱས་བྱས་བརྒྱུད་བྱས་ད་ལྟ་གནས་ཚུལ་དེ་ཚོ་ཆགས་བསྡད་འདུག་གནས་ཚུལ་དེ་ཚོ་ནང་ནས་དཔེར་ན་ད་ཨ་རིའི་དབུས་ཀྱི་ད་མ་དཀྱིལ་སོར་ནམ་རྒྱུན་ཁོ་ཚོ་བཤད་སྲོལ་གཅིག་ལ་ད་Bible Belt ཟེར་གི་རེད། དེའི་མ་ཅིག་ཡེ་ཤུ་ཆོས་པ་ཅིག་ཏོག་ཤུགས་ཆེ་ཡོད་མཁན་དེ་ཁོ་རང་ཚོ་མང་པོ་ཅིག་ཚོད་དཔག་བྱེད་དུས་སྤྱི་མཐུན་ཚོགས་པའི་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་ཅིག་འདི་ཚོ་ད་འདིའི་ནང་ནས་དཔེར་ན་ད་ཚོགས་པ་གཉིས་ལ་ཚོན་ཁྲ་ད་དམར་པོ་དང་སྔོན་པོ་ཡོད་རེད་བ། ཅིག་བྱས་ད་དམར་པོའི་ཤོག་ཁག་རེད་ཟེར་སྔོན་པོའི་ཤོག་ཁག་རེད་ཟེར་དེ་འདྲས་བྱས་ད་ད་ནང་བཞིན་ཡང་ལྟ་བ་ཚོ་ནི་དཔེར་ན་ཨ་རི་ལྷོ་ཕྱོགས་སོགས་ལ་ལྟ་བ་ག་འདྲ་བྱང་ཕྱོགས་ཀྱི་ལྟ་བ་ལྟ་བའི་ཐོག་ནས་ཁོ་རང་ཚོས་ཀྱི་དེ་འདྲ་དབྱེ་བ་བརྩིས་བྱས་དབྱེ་བ་བརྩིས་པ་མ་ཟད་དབྱེ་བ་འདི་ངོས་འཛིན་བྱས་བྱས་དབྱེ་བ་འདི་ལ་ཅིག་འགྱུར་བ་འགྲོ་ཡ་ལ་ཐབས་ཤེས་བྱས་ད་འདི་ཆབ་སྲིད་ཀྱི་ལས་འགུལ་གཙོ་བོ་འདི་ཆགས་བསྡད། རེད་ལགས་སོ། པེ་ཅི་ལ་དེ་ག་རང་སྣོན་པ་བརྒྱབ་ན་པེ་ཅི་ལ་ད་རྡ་རམ་ས་ལ་ནས་ལོ་མང་པོ་བཞུགས་མྱོང་ཡོད་རེད། ཡང་དམིགས་བསལ་གྱི་བོད་བཙན་བྱོལ་ནང་གི་འོས་བསྡུ་ཆེན་མོ་དང་དེ་དང་འབྲེལ་བ་ཡོད་པ་ཞིག་ཡིན་ཙང་ཅིག་ད་བཙན་བྱོལ་གྱི་ནང་གི་འོས་བསྡུ་བྱ་སྟངས་དང་ཨ་མེ་རི་ཀ་ནང་གི་འོས་བསྡུ་བྱ་སྟངས་འདི་གཉིས་ཀྱི་ཞིབ་བསྡུར་ཞིག་བྱས་པ་ཡིན་ན་ད་ང་རང་ཚོ་བོད་ནང་གི་ཡིན་ན་འདྲ་བོད་པ་མང་པོ་ཅིག་གི་ད་འོས་བསྡུའི་སྐོར་གྱི་ཡང་ཅིག་ཤེས་རྟོགས་མང་པོ་ཅིག་གསལ་གྱི་ཡོད་ཙང་། རེད་རེད། དེའི་སྐོར་ནས་ག་རེ་ཟེར། བཙན་བྱོལ་གྱི་འོས་བསྡུ་བྱེད་སྟངས་དང་ཨ་རིའི་འོས་བསྡུ་བྱེད་སྟངས་ནང་ལ་གཙོ་བོ་ད་ངས་ཁྱད་པར་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་ནའི་འདི་ནང་ནས་ཁྱད་པར་མངོན་གསལ་དོད་པོ་གཉིས་གསུམ་ཅིག་ཞུས་ན་རེད་བ། ཁྱད་པར་དང་པོ་དེ་འདི་རེད་ཤག་ཨ་རིའི་ནང་ལོགས་ལ་ཡིན་ན། མི་སྒེར་གཅིག་ཡ་སྲིད་འཛིན་གྱི་ས་ཆ་ལ་སླེབས་པ་ལ་ཡིན་གཅིག་མིན་གཅིག་ཆབ་སྲིད་ཀྱི་ཚོགས་པ་གཅིག་བརྒྱུད་ནས་ཡར་ལངས་ན་མ་གཞི་སྒེར་གཅིག་གིས་ལངས་ཐུབ་ཡ་ཡོད་མ་རེད། ད་བཙན་བྱོལ་འདྲ་བོ་ཞིག་ནང་ལ་ཡིན་ན་ང་ཚོ་ད་ལྟ་ཆབ་སྲིད་ཚོགས་པ་ལབ་དེ་ཡོད་མ་རེད་བ། གཅིག་དེ་རེད་ཤག་གཉིས་པ་དེ་ལ་ཨ་རི་ནང་ལོགས་ལ་ད་ལྟ་ང་ཚོའི་ད་འོས་ཤོག་བླུགས་དུས་བཙན་བྱོལ་ར་ཅིག་ལ་ཡིན་ན་མི་མང་གིས་འོས་ཤོག་སུ་ལ་མང་ཤོས་བླུགས་ནས་མི་ད་ག་རང་ང་ཚོའི་སྲིད་སྐྱོང་ཆགས་ཀྱི་ཡོད་རེད་བ། ཨ་རིའི་ནང་ལོགས་ལ་འདི་རིམ་པ་གཉིས་རེད་ཤག་འདུག་མི་མང་ཚང་མས་དང་པོ་འོས་ཤོག་ཤིག་བླུགས་རེད་བ། ད་འོས་ཤོག་འདི་སུ་ལ་ཐོབ་ཡོད་ནས་མི་མང་ང་ཐོབ་སྐྱོ་འདི་གིས་ཁོ་རང་སྲིད་སྐྱོང་སྲིད་འཛིན་ཆགས་ཀྱི་མི་འདུག་འདི་བར་དེ་ལ་རིམ་པ་གཉིས་པ་འདི་ཨ་རིའི་ནང་ལོགས་ལ་Electoral College ལབ་ཤག་འདུག་འདི་མངའ་སྡེ་རེ་རེ་ལ་Electoral College ནང་ལོགས་ལ་རྐུབ་བཀྱག་མང་ཉུང་ཅིག་སྤྲད་བཞག་ཤག་མངའ་སྡེ་ནང་ལོགས་ལ་མི་མང་ཉུང་པ་བས། དཔེར་ན་ཁ་ལི་ཧྥོར་ནི་ཡ་འདྲ་བོ་བྱས་ན་མངའ་སྡེ་ཆེན་པོ་རེད། མི་འབོར་མང་པོ་རེད། Electoral College ནང་ལོགས་ལ་ཁོ་རང་ཚོ་ལ་རྐུབ་བཀྱག་52་རེད་53་རེད་ཤག་འདུག་རོ་ཌ་ཨའི་ལན་འདྲ་བོ་བྱས་ན་མངའ་སྡེ་དང་མི་འབོར་10་ཡིན་ཙང་Electoral College ནང་ལོགས་ལ་རྐུབ་བཀྱག་གཉིས་མ་ཞིག་མི་འདུག་བྱས་ཙང་ད་རོ་ཌ་ཨའི་ལན་ནང་ལོགས་ཀྱི་མི་མང་མང་ང་གིས་གལ་སྲིད་ཨོ་བྷ་མ་ལ་བླུགས་ཡོད་ན་ཨ་ནི་རོ་ཌ་ཨའི་ལན་ནང་ལོགས་ལ་Electoral Seat ཡོད་སྐྱོ་གཉིས་ཀ་ཨོ་བྷ་མ་ལ་འགྲོ་གི་འདུག་བྱས་ཙང་ད་Electoral Seat དེ་གའི་ཚང་མ་བསྡོམས་བྱས་མི་སུ་ལ་270་ལས་མང་ང་རག་གི་འདུག་ན་ཨ་ནི་མི་དེ་སྲིད་འཛིན་ཆགས་ཀྱི་འདུག་ད་རྒྱ་གར་ལ་ཡིན་ན་ཡང་ང་ཚོའི་མི་འབོར་སུ་གིས་མང་ང་བླུགས་ཡོད་ནས་ཨ་ནི་དེ་སྲིད་སྐྱོང་ཆགས་ཀྱི་ཡོད་རེད་བ། དེ་གི་འགྲོ་སྟངས་ད་ངོ་མ་ཨེལ་གོར་དང་བུ་ཤི་གཉིས་ཀྱི་འོས་འདེམས་ཀྱི་སྐབས་ལ་བྱུང་སོང་ང་། བྱུང་སོང་། དེ་བུ་ཆུང་ལགས་ད་ཁྱོད་ཨ་རིའི་ནང་གི་ད་ལོ་མང་པོ་ཞིག་ཡོད་རེད། ད་སྲིད་འཛིན་གྱི་འོས་བསྡུ་ཐེངས་མང་པོ་ཞིག་མཐོང་མྱོང་ཡོད་རེད། ད་ད་ལྟར་ཅིག་ཨ་མེ་རི་ཀ་འདྲ་བྱས་ན་ད་ལྟ་དམག་འཁྲུག་གཉིས་རྒྱག་བཞིན་པའི་སྐབས་རེད། ད་ད་ལོ་གི་ཅིག་འོས་བསྡུ་ཆེན་མོ་འདི་ཅིག་ད་སྔོན་མ་གི་འོས་བསྡུ་ཆེན་མོ་དག་དང་བསྡུར་ན་ཅིག་མ་འདྲ་ས་དེ་གཙོ་བོ་གཙོ་བོ་ཅིག་ག་རེ་ག་རེ་མཐོང་གི་འདུག་ལམ་ལུགས་ཐོག་ནས་མ་འདྲ་ཕལ་ཆེར་ཁྱད་པར་ཞེ་དྲག་ཕྱིན་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ན་གནས་སྟངས་དེ་ད་ལྟ་གསུངས་པ་ནང་བཞིན་སྲིད་འཛིན་ཨོ་བྷ་མ་སྲིད་འཛིན་ཆགས་པའི་སྐབས་ལ། རྒྱལ་ཁབ་ཀྱི་གནས་སྟངས་དེ་ཅིག་སྲ་བརྟན་ཡག་པོ་རང་མེད་པ་ཅིག་དཔལ་འབྱོར་གནས་སྟངས་ཆ་བཞག་པ་ཡིན་ནའི་རེད། བདེ་འཇགས་ཀྱི་གནས་སྟངས་ཆ་བཞག་པ་ཡིན་ནའི་རེད། མི་མང་གི་སྤྱི་ཚོགས་བདེ་དོན་གནས་སྟངས་ཆ་བཞག་པ་ཡིན་ན་སྲ་བརྟན་ཡག་པོ་མེད་པ་ཅིག་ཨོ་བྷ་མ་སྐབས་ཀྱི་ད་ལོ་བཞིའི་ནང་ལ་དེ་ཚོའི་ཐོག་ལ་འགྱུར་བ་གང་ལ་གང་འཚམ་ཕྱིན་བྱས། གྲུབ་འབྲས་རེ་ཏོག་ཙམ་སྟོན་ཡ་ཡོད། ཡིན་པ་ཡིན་ནའི་གཞི་རྩའི་གི་ད་མི་མང་གི་དཔེར་ན་ཨ་རི་རང་གི་མི་མང་དཀྱུས་མ་གི་སོ་སོའི་གི་ད་བདེ་འཇགས་དང་སོ་སོའི་སྲུང་སྐྱོབ་གནད་དོན་ཐོག་ད་དུང་ཅིག་སེམས་འཚབ་ཡོད་པའི་གནས་སྟངས་དེ་མུ་མཐུད་བསྡད་དེ། དཔེར་ན་ཨབ་གྷ་ནི་སི་ཐན་དང་ཅིག་ཨི་རག་དམག་དེ་ད་དུང་མཇུག་ཆ་ཚང་འགྲིལ་ཡོད་མ་རེད་བ། ད་དེ་ཚོའི་ཐོག་ལ་འགྲོ་སོང་ག་ལ་གང་འཚམ་ཕྱིན་དུས་དེའི་རྐྱེན་པས་ཅིག་ཨ་རིའི་སྤྱི་ཚོགས་ནང་ད་དུང་ད་དངོས་སུ་དཔལ་འབྱོར་གྱི་བག་ཆགས་ཅིག་དང་ཤུགས་ཀྱིས་ཅིག་བསམ་བློ་ལ་བག་ཆགས་དེ་འདི་གཉིས་ཀ་མུ་མཐུད་བསྡད། ད་འདི་ཁྱད་པར་གཅིག་རེད་བསམ་འདུག་གཉིས་པ་དེ་ལ། སྔོན་མའི་འོས་བསྡུ་འདིའི་སྐབས་ལ་ད་ལྟའི་དྲ་རྒྱའི་འགྲོ་ལུགས་ལམ་ལུགས་མང་པོ་ཅིག་ད་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ཟེར་མ་རུང་ཅིག་ཕར་ཚུར་འབྲེལ་བ་བྱེད་ཡ་དེ་གི་ནུས་པ་དེ་དེ་ཙམ་རང་མེད་པ་དེ་དུས་འགོ་བཙུགས་པའི་སྐབས་ལ། ད་ད་ལྟའི་དེ་ལ་སྤྱི་ཚོགས་ཀྱི་དྲ་རྒྱའི་གི་ནུས་པ་དེ་ཤུགས་ཆེར་ཕྱིན། དཔེར་ན། བགྲོ་གླེང་ད་གཟའ་ལྷག་པའི་དགོང་དག་ད་ང་ཚོ་འདིའི་གཟའ་ལྷག་པའི་དགོང་དག་རེད། བོད་དང་རྒྱ་གར་ཡིན་ན་ཅིག་གཟའ་ཕུར་བུའི་ཞོགས་ཀས་ཀྱི་བགྲོ་གླེང་འདིའི་སྐབས་ཀྱི་གནས་སྟངས་ཆ་བཞག་ན། ཆུ་ཚོད་2་རིང་ག་ད་ཊུའི་ཊར་ཟེར་ཡ་དེ་ད་དྲ་རྒྱའི་ལམ་འདི་ན་བགྲོ་གླེང་ཐོག་ལ་འགྲེལ་བརྗོད་བྱེད་མཁན་མི་ས་ཡ་མང་པོ་ཅིག་ཤེས་ཀྱི་འདུག་ད་དེའི་དོན་དག་ལ་དོ་ན་དེའི་རྐྱེན་པས་དེ་ཚོས་ཀྱི་ད་མིའི་བསམ་བློ་ལ་ལམ་སང་ཅིག་ཕལ་ཆེར་རོམ་ནི་ཡག་ག་བྱུང་སོང་ཟེར་ཡ་དེ། བགྲོ་གླེང་མཇུག་མ་བསྡུས་གོང་ནས་ཅིག་ཚང་མ་ལ་ཕྱི་བསྒྲགས་བཟོ་འདྲ་ཆགས་ཏེ། དེ་ནས་ད་ལྟ་བར་དུ་ཡིན་པས་ན་ད་དཔེར་ན་ཨོ་བྷ་མ་ཤོག་ཐོག་ད་འདི་སྲུང་སྐྱོབ་བྱས་ཡ་དང་། ཨོ་བྷ་མ་གི་ཅིག་ནོར་མེད་པ་དང་སྐྱོན་བྱུང་མེད་པ་དེ་ད་ཅིག་རོམ་ནི་ཡིན་པས་ནས་ཅིག་སྡུག་ཕྱོགས་སྟོན་ཡ་དེ་ཁོ་ཚོའི་ལས་འགུལ་འགོ་བཙུགས་ཚར་སོང་། དཔེར་ན་ད་རིང་རང་ཅིག་བརྙན་འཕྲིན་ཐོག་ལ་ཁོ་ཚོའི་གི་དྲིལ་བསྒྲགས་དེ་འགྱུར་བ་ཅིག་ད་དེ་ཚོའི་གི་ཁྱད་པར་དེ་ཕལ་ཆེར་ཡོད་རེད་བསམ་གྱི་འདུག་རེད། ཕལ་ཆེར་ལ་དེ་གི་ད་དེང་རབས་ཀྱི་འཕྲུལ་རིག་གི་སྒོ་ནས་བཤད་ན་ཅིག་སོ་ཤལ་མི་ཌི་ཡའི་སྒང་ན་ད་ཐེངས་འདིའི་བགྲོ་གླེང་དང་འབྲེལ་བ་ཡོད་ཡ་གི་ཡང་རྩོད་པ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་བ། མི་མང་པོ་ཅིག་གི་བསམ་ཚུལ་བསྟན་གི་ཡོད་ཡ་དང་། དེ་བཞིན་དུ་དཔེར་ན་CNN་ལྟ་བུ་ཡིན་ན་ད་བགྲོ་གླེང་བྱེད་བཞིན་པའི་སྐབས་དེ་ལ་མི་དེ་ཚོའི་བསམ་ཚུལ་ག་འདྲ་ཞིག་འགྲོ་གི་འདུག་ནས་རི་མོ་ཡོང་གི་འདུག་བ། དེ་ཚོ་དོ་སྣང་ག་འདྲ་ཞིག་བྱུང་སོང་། དེ་ཚོ་ངས་ཞེ་པོ་དེ་ཚོ་ལ་ལྗིད་ཁོག་ཞེ་པོ་ཞིག་བཞག་ཨ་ཡོད་བསམ་གི་འདུག CNN་འོག་ལ་ཅིག་ཞེ་པོ་དགའ་ན་ཡར་མཐོ་རུ་ཕྱིན། ཡང་སྐད་ཆ་ཅིག་མ་དགའ་ན་མར་དམའ་རུ་ཕྱིན་བྱས་ཤག་དང་། དེ་གིས་ངས་ག་རེ་མགོ་ཚོས་མ་ཞུ་ན་རེད་བ། མི་སྐད་ཆ་བཤད་མཁན་དེ་གིས་འགྲིག་གི་མི་འདུག་ལབ་བྱས་མར་དམའ་རུ་འགྲོ་གི་ཡོད་ན། སྐད་ཆ་གི་བརྗོད་གཞི་དེ་འགྲིག་གི་མི་འདུག་ལབ་ནས་མར་དམའ་རུ་འགྲོ་གི་ཡོད་ན་མགོ་ཚོས་ཞེ་དྲག་མི་འདུག་ད་དེ་ཚོ་ལ་ངས་ལྗིད་ཁོག་ཞེ་པོ་ཞིག་ཡོད་རེད་བསམ་གི་མི་འདུག་ལགས་སོ། ད་ལྟ་ང་རང་ཚོས་ད་རུང་བགྲོ་གླེང་བྱེད་བཞིན་པའི་སྐབས་ཡིན་པའི་རྐྱེན་གྱིས། ད་བགྲོ་གླེང་གི་སྐབས་དེ་ལ་སྲིད་འཛིན་ཨོ་བྷ་མ་གིས་ཡང་སྐུ་ཞབས་ད་རོམ་ནི་གི་སྲིད་བྱུས་མང་པོ་ཞིག་ལ་སྐྱོན་བརྗོད་བྱས་ཡོད་པ་དང་། དེ་གི་ནང་དུ་ད་གནས་ཚུལ་མང་པོ་ཞིག་གསང་རྒྱ་བྱས་ཡོད་པའི་སྐྱོན་འཛུགས་བྱས་ཡོད་པའི་ཚན་པ་ཞིག་ཡང་ཚང་མ་ལ་ཞིག་འབུལ་གི་ཡིན། It just reminds me of, you know, he says that he's going to close deductions and loopholes for his tax plan. That's how it's going to be paid for, but we don't know the details. He says that he's going to replace Dodd-Frank, Wall Street reform, but we don't know exactly which ones. He won't tell us. He now says he's going to replace Obamacare and assure that all the good things that are in it are going to be in there and you don't have to worry. And at some point, I think the American people have to ask themselves, is the reason that Governor Romney is keeping all these plans to replace secret because they're too good? Is it because that somehow middle-class families are going to benefit too much from them? No, the reason is because when we reform Wall Street, when we tackle the problem of pre-existing conditions, then, you know, these are tough problems, and we've got to make choices. And the choices we've made have been ones that ultimately are benefiting middle-class families all across the country. ལགས་སོ། ད་གོང་དུ་ཐོན་པ་འདི་ནི་ད་སྲིད་འཛིན་ཨོ་བྷ་མ་གི་གཏམ་བཤད་ཀྱི་ནང་གི་ཚན་པ་ཞིག་རེད། ད་བུ་ཆུང་ལགས། སྲིད་འཛིན་ཨོ་བྷ་མ་གིས་ཕར་སྐྱོན་རྒྱག་ཡ་སྒང་ལ་སྐུ་ཞབས་རོམ་ནི་གི་ཅིག་འཆར་གཞི་མང་པོ་ཅིག་འཆར་གཞི་གསལ་བོ་མེད་ཡ་དང་མང་པོ་ཅིག་གསང་བ་བྱ་གི་འདུག་ཟེར་ནས། ད་དེ་གི་སྐོར་ནས་མང་པོ་ཅིག་གསུངས་སོང་། དེ་འགྲེལ་བཤད་ཟིག་གནང་ན། འདི་ད་ཐད་ཀར་ཞུས་པ་ཡིན་ན་བགྲོ་གླེང་སྔོན་ནས་ཁོ་རང་ཚོ་གྲ་སྒྲིག་བྱས་བཞག་པའི་ལངས་ཕྱོགས་ཅིག་རེད། ད་ལྟ་བར་དུ་དམངས་གཙོ་ཚོགས་པའི་གི་སྤྱི་མཐུན་ཚོགས་པའི་ད་འོས་མི་རོམ་ནི་ལ་སྐྱོན་བརྗོད་ག་རེ་ཞུས་ན། རོམ་ནི་གིས་ཨོ་བྷ་མ་གི་ཅིག་མ་འགྲིག་པ་ཚང་མ་གསུང་ཡ་ཡོད་པ་ཡིན་ནའི་སོ་སོས་ག་རེ་བྱེད་ཀྱི་ཡིན་མེད་དེ་གསལ་པོ་བརྒྱུད་ནས་སྟོན་གྱི་མི་འདུག་གསུང་ཡ་སོ་རོགས་ཅིག་འདི་གི་ད་ཅིག་ཁོང་ཚོའི་འགྲེལ་བརྗོད་ཀྱི་ཆ་ཤས་ཅིག་ཆགས་བསྡད་པ་རེད། ད་ཡིན་པ་ཡིན་ན་ད་ད་ལྟའི་བགྲོ་གླེང་ཐོག་ལ་དཔྱད་ཞིབ་བྱེད་མཁན་ཁོ་རང་ཚོས་ག་རེ་གསུང་གི་འདུག་ཟེར་ན། ཕྱོགས་གཅིག་ནས་སྐུ་ཞབས་ཨོ་བྷ་མ་གསུངས་པ་དེ་ཅིག་བདེན་པའི་ཆ་ཤས་ཅིག་ཡོད་རེད། ཡིན་པ་ཡིན་ན་བདེན་པ་ཆ་ཚང་མ་རེད། དཔེར་ན་སྐུ་ཞབས་རོམ་ནི་ཡིན་པ་ན་ཁོ་རང་གིས་འགྲེལ་བརྗོད་བྱེད་ཡ་དེ་ཚོའི་ཐོག་ལ་སྐྱོན་བརྗོད་བྱས་པའི་ཚབ། དཔེར་ན་འཕྲོད་བསྟེན་འགན་སྲུང་ཡིན་པ་ཡིན་ན། ཨོ་བྷ་མ་གི་སྐབས་ཀྱི་འཕྲོད་བསྟེན་འགན་སྲུང་གསར་པ་དེའི་གི་སྐྱོན་ག་རེ་ཡིན་མེད་དེ་གཅིག་སྟོན་པ་གང་ཞིག་ལ། ཁོ་རང་གི་ཚབ་དེ་སྔ་མ་ཁོ་རང་མངའ་སྡེ་མེ་ས་ཆུ་སེ་བཞུགས་པའི་སྐབས་ཀྱི་འཕྲོད་བསྟེན་འགན་སྲུང་གི་འཆར་གཞི་ཅིག་ཡོད་རེད་བ། ད་དེའི་ཁྱད་པར་ལྟ་བ་ཐོག་འགྲོ། དབུས་གཞུང་གི་མི་མང་གི་ད་འཕྲོད་བསྟེན་འགན་སྲུང་ཡིན་ན་སྟངས་འཛིན་ག་གོ་བྱེད་དགོས་རེད། ས་གནས་གཞུང་ག་ཚོད་སྤྲད་དགོས་རེད་ཟེར་དེ་གཉིས་ཁྱད་པར་དེ་རེད། ད་འདི་ རོམ་ནི་བཏོན་ཡོད། ཡིན་པ་ཡིན་ན་ད་ད་ལྟའི་ད་ཨོ་བྷ་མ་འགྲེལ་བརྗོད་ཐོག་ནས་བཏོན་མ་སོང་གསུང་ཡ་གཅིག་ཆགས་བསྡད་ཡོད་རེད། ད་གཞན་པ་ད་ལྟ་དཔེར་ན་ཨ་རིའི་ནང་ལ་ད་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཅིག་ད་ལྟའི་སྐུ་ཞབས་རོམ་ནི་སྐྱོན་བརྗོད་བྱས་པ་དེ་ཡིན་པ་ཡིན་ནའི་ཁ་གསལ་པོ་ཞེ་དྲག་བཏོན་ཡོད་མ་རེད། ཡིན་ནའི་ཁོ་རང་གི་ད་ནི་བགྲོ་གླེང་ནང་ལ་ཡིན་ན་ཅིག་དོན་དག་ལྔ་དེ་དཔྱད་ཞིབ་བྱེད་མཁན་ཅིག་ག་རེ་གསུང་གི་འདུག་ཟེར་ན་ཅིག་རོམ་ནི་གི་གྲ་སྒྲིག་ཡག་ག་བྱས་ད་ཅི་གསུངས་པ་ནང་བཞིན་གྲ་སྒྲིག་ཡག་ག་བྱས་པ་དེ་ག་རེ་ཟེར་ན། མ་ད་རིང་བགྲོ་གླེང་དེ་དེ་མ་གཅིག་བྱས་ན་བརྗོད་གཞི་དོན་དག་ལ་ཡིན་གྱི་མ་རེད། མིའི་གི་བསམ་བློ་ལ་རྣམ་དཔྱོད་ཐོག་ལ་རེད་བ། དཔེར་ན་བཤད་ཡ་ནང་དོན་གལ་མེད་མེད་ཕྱི་ལོགས་ལ་ཅིག་དཔང་པོ་བཟོ་འདྲ་ཅིག་བཤད་ཐུབ་པ་བྱུང་མེད་ན་ཨོ་ད་ཡག་ག་བྱུང་སོང་ཟེར། རོམ་ནི་གི་མ་འགྲེལ་བཤད་བརྒྱབ་ན་ངས་བཤད་ཡ་ལྔ་ཡོད། འདི་ང་ཚོ་ཚང་མ་མཐོང་ཡོད་རེད། ལྔ་དང་གཅིག་གཉིས་གསུམ་བཞི་ལྔ། ད་གཅིག་གཉིས་གསུམ་བཞི་གྲངས་ཀ་དེ་ནང་ལོགས་ལ་ཡང་མ་གཏིང་ཟབ་པོ་ཕྱིན་ཡོད་ཀྱི་མ་རེད། མེད་པ་དང་ད་འདི་ཚོ་གནས་སྟངས་ཆགས་བསྡད་ཤག་རེད། བེད་སྤྱོད་ལ་བག་ཆགས་ག་རེ་བྱུང་སོང་། རེད། ངས་ད་ག་རང་དོ་སྣང་བྱུང་སོང་། རོམ་ནི་སྐད་ཆ་བཤད་དུས་ངས་ཤེས་ཡོན་ཡར་རྒྱས་བཏང་ཡ་ལ་ལམ་ཁ་འདི་གས་བཞི་བྱེད་ཀྱི་ཡིན། དཔལ་འབྱོར་ཡར་རྒྱས་བཏང་ཡ་ལ་ལམ་ཁ་འདི་གས་ལྔ་བྱེད་ཀྱི་ཡིན་ལབ་ནས་གྲངས་ཀ་ཞེ་པོ་བགྲང་ཡ་འདུག་འདི་གི་གྲ་སྒྲིག་ཡག་པོ་བྱེད་རྒྱུ་གི་རྣམ་པ་ཅིག་ཞེ་པོ་ཤར་གྱི་འདུག་ཡང་ད་ག་ནང་བཞིན་ད་ཅིག་ཁོ་རང་གཉིས་ཀྱིས་ད་རུང་དོན་དག་མང་པོ་ཞིག་གི་སྒང་ནས་རྩོད་པ་རྒྱག་དགོས་ཀྱི་རེད། དམིགས་བསལ་གྱི་ཅིག་ད་རྒྱལ་སྤྱིའི་འབྲེལ་ལམ་སོགས་ཀྱི་སྒང་ནས་ཡང་མུ་མཐུད་དུ་རྩོད་པ་རྒྱག་གི་རེད། ད་དེ་སྒང་ནས་བཤད་ན་རྒྱ་ནག་གི་སྒང་ལ་འཛིན་པའི་སྲིད་བྱུས་སྒང་ནས་བཤད་ན་ད་ཉེ་ཆར་ཅིག་ཨོ་བྷ་མ་དང་རོམ་ནི་གཉིས་ཆ་གིས་ད་རྒྱ་ནག་ལ་ཚོང་རྒྱག་སྟངས་དང་ཡང་ཅིག་དེ་སྒང་ནས་ཤུགས་ཆེ་ད་ཕན་ཚུན་ལ་སྐྱོན་བརྗོད་མང་པོ་ཅིག་བྱེད་ཀྱི་འདུག་བུ་ཆུང་ལགས། ད་གཙོ་བོ་དེ་ག་རེ་ག་རེ་བྱེད་ནི། ད་འདི་ལས་ཞིབ་ཚགས་ཅིག་ཕལ་ཆེར་ང་ཚོས་ཁོང་ཚོ་བགྲོ་གླེང་གསུམ་པ་དེ་ཕྱི་འབྲེལ་གྱི་སྲིད་ཇུས་སྐབས་ལ་ཅིག་བཀའ་མོལ་གནང་དུས་མང་ང་སླེབས་མདོག་ཁ་པོ་རེད། ད་ལྟ་བར་དུ་ག་རེ་ཆགས་བསྡད་ཤག་ན་དཔལ་འབྱོར་གནས་སྟངས་ཐོག་ལ་ཅིག་ཟེར་དུས་ཁོ་རང་གཉིས་ཀ་དཔེར་ན་བགྲོ་གླེང་འདིའི་ནང་ནས་ཅིག་མི་མ་ཅིག་སོ་སོའི་གི་བསམ་བློ་འགྱུར་བ་བཏང་འདོད་ཡོད་པ་དེ་གྲལ་རིམ་བར་མ་ཟེར་གི་མ་རེད། ད་གྲལ་རིམ་བརྩིས་པ་ན་སྤྱི་ཚོགས་གྲལ་རིམ་བརྩིས་པ་ན་གྲལ་རིམ་བར་མའི་མི་མང་དེ་ཚོ་ལ་ཞེ་པོ་ཅིག་ཁོང་ཚོས་བརྩི་གི་འདུག་བ། གྲལ་རིམ་བར་མ་དེ་ད་ལྟ་དཀའ་ངལ་ཨ་མི་རི་ཀ་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། དཔལ་འབྱོར་གནས་སྟངས་དེ་སྔོན་མ་ལས་ཅིག་ཡག་ག་འགྲོ་མ་ཐུབ་པ་གང་ཞིག་ལ་མང་པོ་ཞིག་སྡུག་རུ་ཅིག་གནས་སྟངས་སྐྱོ་རུ་ཅིག་དེའི་རྐྱེན་པས་སོ་སོའི་གི་ད་དཔེར་ན་ལས་ཀ་ལ་ཤོར་ཡ་བཟོ་འདྲ་རེད། དེ་མིན་པ་ཡིན་ན་ཅིག་ཐོབ་ཐང་མཐུན་རྐྱེན་དེ་ཚོ་སྐྱོ་རུ་ཕྱིན་པ་དེ། ད་དེ་ཚོ་ཡོང་ཡའི་འབྱུང་ཁུངས་གཙོ་བོ་ཅིག་ད་དཔལ་འབྱོར་གྱི་འགྲེལ་བཤད་རྒྱག་མཁན་ཁོང་ཚོ་ག་རེ་ཟེར་ན། ཨ་མི་རི་ཀའི་ལས་ཀ་མང་པོ་ཞིག་ཨ་མི་རི་ཀའི་ཕྱི་ལོགས་རྒྱལ་ཁབ་དེ་ཚོར་ཕྱིན་པ་རེད། རེད། ད་ཕྱི་ལོགས་རྒྱལ་ཁབ་ནང་ནས་བསྟན་ཡག་གཙོ་བོ་གཅིག་དེ་རྒྱ་ནག་ཆགས་བསྡད་ཡོད། གང་ཡིན་ཟེར་ན་དཔེར་ན་ཨ་མི་རི་ཀ་ལ་ང་ཚོ་ཚང་མ་ཉིན་རེ་ཉིན་རེ་དེ་འཚོ་བ་ལ་ཅ་ལག་ཆེ་ཆུང་ག་རེ་ཉོས་པ་ཡིན་ནའི་ཕལ་ཆེར་རྒྱ་ནག་ལ་བཟོས་མེད་པ་ཅིག་ཁག་པོ་ཞེ་པོ་ཆགས་བསྡད་འདུག་བ། རེད། ད་འདི་མངོན་གསལ་དོད་པོ་ཞེ་པོ་ཡོད་རེད། གཙོ་བོ་རྒྱ་ནག་དང་དགྲ་ཡིན་མིན་ལ་མ་ལྟོས་པ། ད་མི་མང་བསམ་བློ་ལ་འདི་འཇུག་པོ་ཆགས་བསྡད་ཡོད། འདི་ཡིན་དུས་ཨོ་བྷ་མ་གིས་ཅིག་རོམ་ནི་ལ་སྐྱོན་བརྗོད་བྱས་ཏེ། རོམ་ནི་གིས་ཕྱོགས་གཅིག་ནས་ཨོ་བྷ་མ་གིས་ལས་ཀ་ཚང་མ་རྒྱ་ནག་ལ་སྤྲད་ཀྱི་འདུག་ཟེར་གྱི་ཡོད་རེད། དེ་ནས་ཁོ་རང་རོམ་ནི་སྐུ་ཞབས་རོམ་ནི་ཁོ་རང་གིས་ད་ཅིག་སྔོན་མ་ཚོང་ལས་སྡེ་ཚན་འདི་གི་དངུལ་མང་ཤོས་བཅུག་ས་དེ་རྒྱ་ནག་རེད། སྐྱོན་བརྗོད་དེ་རེད། ཚུར་ཕྱོགས་རོམ་ནི་གིས་ད་ཨོ་བྷ་མ་ལ་གསུང་ཡ་དེ། ཨོ་བྷ་མ་གིས་ཨ་རིའི་ལས་ཀ་མང་པོ་ཞེ་པོ་ཅིག་ཕར་རྒྱ་ནག་རྩིས་སྤྲད་སོང་། ད་དེ་འདྲའི་བཟོ་འདྲ་ཁོ་རང་ཚོ་ཆབ་སྲིད་ཀྱི་ཐོག་ལ་བེད་སྤྱོད་བྱས་གཅིག་ད་ཡིན་ནའི་འདི་ང་ཚོ་ད་བོད་པ་བཟོ་འདྲ་ཅིག་ལ་ངས་ཤུགས་རྐྱེན་གཞན་པ་ཞིག་འདུག་ཡིན་ཡང་ཆབ་སྲིད་ཀྱི་ཁོ་ཚོའི་བེད་སྤྱོད་རེད། རྒྱ་ནག་ལ་ད་དགྲ་ཡིན་མིན་མ་ལྟོས་པ་ཅིག་དགྲ་ཡིན་པའི་ཅིག་རྣམ་པ་ཅིག་སྟོན་པ་ཡིན་ན་སོ་སོའི་རྒྱལ་ཁ་རག་གི་ཡོད་རེད། ཡིན་པས་དེའི་རྒྱབ་ལྗོངས་ཀྱི་དེ་བརྡ་ལན་བཟོ་འདྲ་ག་རེ་ཞུས་པ་ཡིན་ན། ཨ་མི་རི་ཀའི་མང་ཚོགས་ཀྱིས་རྒྱ་ནག་ཐོག་ད་དུང་ཡིད་ཆེས་མེད་པ་དང་། རྒྱ་ནག་གི་གནས་སྟངས་འདི་ལ་ཨ་མི་རི་ཀའི་མང་ཚོགས་སེམས་འཚབ་ཡོད་པ་འདི་ཤེས་བཞིན། མང་ཚོགས་སེམས་པ་ཚུར་འགུག་ཡ་དོན་དག་ལ་རྒྱ་ནག་ལ་འདི་བྱེད་འོང་། འདི་ཡིན་དུས་སྐྱོན་བརྗོད་བཟོ་འདྲ། འདི་ཡིན་དུས་རྒྱ་ནག་གི་སྐྱོན་བརྗོད་འདི་ཨ་མི་རི་ཀའི་མང་ཚོགས་ཀྱི་ནང་ནས་བསམ་བློ་གཅིག་བོད་ཀྱི་གནད་དོན་འདི་དང་འབྲེལ་བ་ཆགས་བསྡད་རེད། ཨ་མི་རི་ཀའི་མི་མང་པོ་ཞེ་པོ་ཅིག་བོད་ཀྱི་གནད་དོན་དང་འབྲེལ་བ་ཡོད་དུས། དཔེར་ན་ད་རིང་འདིར་ད་ལྟ་ངས་ཞུ་ཡ་མེད་དེ། སྲིད་འཛིན་ཨོ་བྷ་མ་འོས་བསྡུ་སྔོན་མ་དང་དེའི་སྐབས་ལ་སྐུ་ཞབས་ཇོན་མེ་ཀེན་དམངས་སྤྱི་མཐུན་ཚོགས་པ་གི་འོས་བསྡུ་ཡོད་དུས། ཁོང་རང་གཉིས་ཀ་གིས་འདི་འོས་བསྡུ་གོང་དེ་བ་ཅིག་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ཆིབས་བསྒྱུར་གནང་པའི་དུས་ཚོད་བསྟུན་བྱས། ཁོང་རང་གཉིས་ཀ་གིས་རྒྱལ་བ་རིན་པོ་ཆེ་ལ་ཐག་ཉེ་པོ་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ཁོང་རང་ཚོའི་གི་ཅིག་བརྩི་བཀུར་ཡོད་པ་དང་། འདི་སྟོན་དགོས་ཡ་རྒྱུ་མཚན་ལྟེ་བ་འདི་ཆགས་བསྡད་རེད། རེད། ལགས་སོ། ད་ལྟ་ན་ད་རྒྱལ་བ་རིན་པོ་ཆེ་བདུན་ཕྲག་རྗེས་མ་ནང་ཨ་རིའི་ནང་ད་ཕེབས་ཀྱི་ཡོད་རེད། ད་ཨ་རིའི་ནང་ད་ལྟ་སྲིད་འཛིན་གྱི་འོས་བསྡུ་འདི་འདྲ་ཚ་ཚ་འུར་འུར་ཞིག་ཆགས་ཀྱི་ཡོད་རེད། ད་དཔེ་ཆ་ལ་ད་ད་ཐེངས་སྲིད་འཛིན་གྱི་ད་འོས་བསྡུ་ནང་ཞུགས་ཀྱི་ཡོད་འོས་མི་གཉིས་ཆ་གི་ཅིག་བོད་དོན་གྱི་སྒང་ལ་འཛིན་པའི་ད་ལྟ་བ་དང་དེ་ཚོའི་སྒང་ནས་ཅིག་ཞིབ་བསྡུར་བྱས་ནས་ཡོང་ན་ཁོང་གཉིས་ཞིབ་བསྡུར་བྱ་ཡ་དེ་འདྲ་ཞིག་འདུག་གས། ད་འདི་ངའི་བསམ་ཚུལ། ཨ་རིའི་ནང་ལ་བསྡད་མཁན་བོད་པ་མང་པོ་ཅིག་གིས་བསམ་བློ་འདི་སྒང་བཏང་གི་ཡོད་རེད་བསམ་གྱི་འདུག་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་འདི་གཉིས་ཀྱི་ནི་སུས་ཀྱི་འོས་མི་དེ་སྲིད་འཛིན་སླེབས་ན་བོད་དོན་སྒང་ལ་སུས་རྒྱབ་སྐྱོར་མང་ང་བྱེད་ཀྱི་རེད། རྒྱ་མི་ལ་སུས་ཀྱིས་དྲག་ཅིག་ཤུགས་སྣོན་ཆེ་ཡ་བྱེད་ཀྱི་རེད་བསམ་པའི་སྟེང་བོད་པ་མང་པོ་ཅིག་ལ་བསམ་བློ་འཁོར་གྱི་ཡོད་རེད། ད་ཡིན་ནའི་ཨ་རིའི་གི་སྲིད་འཛིན་དང་པོ་རྒྱ་ནག་ལ་འབྲེལ་བ་བྱེད་མཁན་དེ་རི་ཆར་ནིག་སན་ཁོ་རང་ཆགས་ཀྱི་འདུག་ཁོ་རང་སྤྱི་མཐུན་ཚོགས་པའི་དེ་སྲིད་འཛིན་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཕྱིན་ད་ལྟ་བར་དུ་མི་སུ་སྲིད་འཛིན་ལ་སླེབས་ཡོད་ནའི་རྒྱ་མི་གཞུང་དང་གཞུང་གི་འབྲེལ་བ་དེ་བར་ལ་འགྱུར་བ་ཞེ་དྲག་ཕྱིན་མི་འདུག་ སྤྱི་མཐུན་ཚོགས་པ་སྲིད་འཛིན་སླེབས་ཡོད་ནའི་རེད། དམངས་གཙོ་ཚོགས་པ་སྲིད་འཛིན་སླེབས་ཡོད་ནའི་རེད། རྒྱ་མི་གཞུང་དང་ཨ་རི་གཞུང་གི་བར་ལ་འབྲེལ་བ་འདི་བརྟན་པོ་ཡག་པོ་འདྲ་ཞིག་ཉར་བཞག་ད་འདི་ཕྱོགས་གཅིག་ནས་ང་ཚོས་དངུལ་མང་པོ་དཔལ་འབྱོར་གྱི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་རི་དང་རྒྱ་མི་གཞུང་བར་ལ། རྒྱ་མི་གཞུང་གི་ཚོང་གི་འབྲེལ་བ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་དངུལ་ཕོན་ཆེན་པོ་ཅིག་ད་ལྟ་རྒྱ་མི་གཞུང་ནས་ཨ་རི་གཞུང་གིས་གཡར་བཞག་ཡོད་རེད། བྱས་ཙང་སྲིད་འཛིན་སུ་ཆགས་ན་མ་ཆགས་ནའི་རྒྱ་མི་གཞུང་ལ་ཞེ་པོ་ནན་པོ་ལབ་ཐུབ་ཡས་ཀྱི་ད་ལག་ཆ་མ་སོང་ན་ཁྱད་ཡོད་རེད་བསམ་གྱི་མི་འདུག་ཡིན་ནའི་ཁེམ་པེན་དུས་ཚོད་བར་དེ་ལ་མི་སུ་ཡིན་ནའི་སྲིད་འཛིན་གྱི་འོས་མི་སུ་ལངས་ཀྱི་ཡོད་ནའི་རྒྱ་མིའི་སྒང་ལ་སྐད་ཆ་བཤད་ཡས་དེ་སྤྱིར་བཏང་ནས་ཤུགས་ཆེ་རུ་འགྲོའི་ལུགས་སྲོལ་འདྲ་ཞིག་འདུག་བ། དཔེར་ན་ཨོ་བྷ་མ་འདྲ་ཅིག་ན་ཟླ་བ་གཅིག་གོང་ལ་ཁོ་རང་གི་World Trade Organization ལ་རྒྱ་མི་ལ་ཁྲིམས་ལ་ཐུག་སོང་བ། རྒྱ་མི་གཞུང་གིས་འདི་བྱེད་ཀྱི་འདུག་ཁོ་རང་ཚོའི་མོ་ཊ་བཟོ་མཁན་གྱི་ད་ལྟ་ཚོང་རྒྱག་མཁན་དེ་ཚོ་ལ་ཨ་ནི་དངུལ་གྱི་རྒྱབ་སྐྱོར་གཞུང་རང་གི་སབ་སི་ཌི་དངུལ་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་དེ་འགྲིག་གི་མི་འདུག་ལབ་བྱས་World Trade Organization ལ་ཐུག་ཡོད་རེད། དེ་ནང་བཞིན་མིཊ་རོམ་ནི་གིས་དེ་ཟེར་གི་རྒྱ་མི་གི་དངུལ་གྱི་འཛའ་དེ་རྐང་དེ་ཡན་དང་ཡར་མཐོ་རུ་འགྲོ་དགོས་སྐོར་དེ་རྐང་དེ་ནས་མར་དམའ་བོ་རང་འཇགས་བཞག་གི་འདུག་དེ་བཞག་ཡས་དེ་འགྲིག་གི་མི་འདུག་བྱས་བྱས་ཅིག་ཀེམ་པེན་བར་དེ་ལ་རྒྱ་མི་ལ་སྐད་ཆ་བཤད་ཡས་དེ་ཤུགས་ཆེན་པོ་ཞེ་པོ་བཤད་གི་ད་ཡིན་ནའི་ཀེམ་པེན་ཚར་བྱས་ཡང་ཡིག་ཚང་ཞིག་ནང་སླེབས་ཚར་ན་རྒྱ་མི་དང་འབྲེལ་བ་ཉར་རེས་བྱོས་ར་གཞུང་དང་གཞུང་གི་འབྲེལ་བ་ཉར་རེས་དེ་ངས་ད་ཉེ་བའི་ཆར་ལ་ལོ་20་30་ལ་ལྟ་ཡོང་དུས་འདྲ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 ་ཁོ་རང་གཉིས་ཀ་གི་བརྟན་པོ་ཉར་གྱི་འགྲོ་ཞིག་མཐོང་གི། ད་རིང་གི་འོས་བསྡུ་འདི་ད་འབྲེལ་བ་བྱས་ནས་ཞུས་པ་ཡིན་ན་ངའི་བསམ་པ་ལ། ཆབ་སྲིད་ཚོགས་པ་གཉིས་ཀྱིས་ཁོ་རང་ཚོའི་གི་འཆར་གཞི་ཅིག་ཡིག་ཆ་ཅིག་གཏན་འབེབས་གནང་ཡོད། དེའི་ནང་ལ་གཉིས་ཀ་གིས་བོད་ཀྱི་གནད་དོན་དེ་དམིགས་སུ་བཀར་ནས་བཏོན་ཡོད། དེ་ཡང་འགྲོ་བ་མིའི་ཐོབ་ཐང་གི་སྒྲོམ་གཞིའི་ནང་ནས་ཅིག་རྒྱ་ནག་གིས་བོད་མིའི་གི་འགྲོ་བ་མིའི་ཐོབ་ཐང་བརྩི་བཀུར་མ་བྱས་པ་དང་ཐུགས་འཚབ་ཡོད་པ་དང་དེ་ལ་ཅིག་འགྱུར་བ་གཏང་དགོས་ཀྱི་ཡོད་པ་དེ་སྤྱི་མཐུན་ཚོགས་པ་དང་ཅིག་དམངས་གཙོ་ཚོགས་པ་གཉིས་ཀ་གི་དེ་ནང་ཡོད་རེད་འཆར་གཞི་ནང་། ད་དེ་ཡང་ཅིག་ཨ་མི་རི་ཀའི་མང་ཚོགས་རྒྱབ་སྐྱོར་དེ་གི་རྐྱེན་པས་ཆགས་བསྡད་ཡོད། ལས་འགུལ་ཕལ་ཆེར་རྒྱལ་སྤྱིའི་ནང་ལས་འགུལ་མང་པོ་ཡོད། ལྷག་པར་དུ་རྒྱ་ནག་འོག་ལ་ཡོད་པའི་ད་ང་ཚོ་ཙམ་མ་རེད་ཅིག་མི་རིགས་གཞན་པ་མང་པོ་ཡོད་རེད། ད་ང་ཚོའི་མིང་ཐེར་འདོན་བྱས་པ་དེ་ཚོགས་པ་གཉིས་ཀ་ཆགས་བསྡད་ཡོད། ཤར་ཏུར་ཀི་སི་ཐན་དེ་ཚོགས་པ་གཅིག་གིས་བཏོན་གནང་ཤག་གཞན་ལ་ད་ལྟ་དཔེར་ན་སྐུ་ཞབས་ཨོ་བྷ་མ་ཡིན་པ་ཡིན་ན། ལོ་བཞིའི་རིང་ག་ཁོ་རང་གིས་ཅིག་བོད་པའི་གནད་དོན་ག་རེ་བྱས་པ་དེ་ཡོངས་གྲགས་སུ་ཆགས་བསྡད་ཡོད་རེད། ལྷག་པར་དུ་སྐུ་ཞབས་ཨོ་བྷ་མས་ཀྱིས་ད་དེ་སྔའི་སྲིད་འཛིན་སུ་ཅིག་མ་གནང་པ་ཅིག་ག་རེ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་ཅིག་རྒྱབ་སྐྱོར་ཡོད་པའི་ཁ་གསལ་ཞེ་པོ་ཅིག་བཟོས་གནང་པ་དེ་ཁོ་རང་ཆགས་བསྡད་ཡོད་རེད། དེ་ཡོངས་གྲགས་དེ་རེད། སྐུ་སྒེར་ཐོག་ནས་ཅིག་བོད་དོན་ཐོག་ལ་ཏོག་ཙམ་ཐུགས་ཁུར་བཞེས་ཀྱི་ཡོད་པ་དེ་དཔེར་ན་ཁོ་རང་སྲིད་འཛིན་ཆགས་མ་ཐག་གི་གནས་ཚུལ་དང་དེའི་རྗེས་ལ་རྒྱ་ནག་མ་ཕེབས་གོང་ལ་སྐུ་ཚབ་ཆེས་མཐོའི་སྐུ་ཚབ་ཕར་བཞུགས་སྒར་དུ་ཆེད་མངགས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་བྱས་དེ་བོད་ཀྱི་གནད་དོན་ཐོག་ལ་ཅིག་རྒྱ་ནག་གཞུང་འགྲེལ་བརྗོད་ག་འདྲ་བྱེད་དགོས་མིན་དེ་འདྲའི་དགོངས་སྐོར་ཞུ་ཡག་གི་དམིགས་སུ་བཟོས་ཡོད་རེད། ད་དེ་དེ་སྔ་སྲིད་འཛིན་དེ་འདྲ་གནང་མེད་པ་བཟོ་འདྲ་ཅིག་ཆགས་བསྡད། ད་ཕྱོགས་གཞན་པ་ཅིག་ལ་ཡང་ཨོ་བྷ་མ་སྲིད་གཞུང་དེ་ཐོག་མར་རྒྱ་ནག་གི་རང་གི་སྤྱི་ཡོངས་ཀྱི་སྲིད་ཇུས་དེ་ལ་ཅིག་རྒྱ་ནག་མཉམ་དུ་སྐད་ཆ་བཤད་བྱས་དེ་སྔ་ནང་བཞིན་སྲིད་འཛིན་བུ་ཤི་ནང་བཞིན་བྱས་ཅིག་མཁྲེགས་པོ་མ་བྱས་པའི་ཐོག་ནས་བཀའ་མོལ་བྱུང་བ་ཡིན་ན་རྒྱ་ནག་སྲིད་ཇུས་ལ་འགྱུར་བ་འགྲོ་གི་རེད་བསམ་པའི་ཨོ་བྷ་མ་སྲིད་གཞུང་ཁོ་རང་ཚོའི་གི་མཛད་གཙོ་ཚང་མ་ཚོས་ཡིད་ཆེས་དེ་འདྲ་གནང་བྱས་ལས་འགུལ་ཅིག་སྤེལ་བ་རེད། དེ་ལམ་ལྷོང་བྱུང་ཡོད་མ་རེད། རྒྱ་ནག་གི་ཚོད་དཔག་དེ་ལྡོག་ཕྱོགས་བརྩིས་བྱས་ཕལ་ཆེར་ཨ་མི་རི་ཀས་རྒྱ་ནག་ལ་གོ་བརྡ་ཞུ་དགོས་པའི་བཟོ་འདྲ་ཅིག་དེ་འདྲ་ར་བརྩིས་མེད་འགྲོ། དེའི་རྐྱེན་པས་ཨ་མི་རི་ཀ་ལ་ད་ཅིག་གྱོང་བཟོ་འདྲ་ར་ཅིག་ད་འདས་པའི་ལོ་གཅིག་གཉིས་ནང་གཞི་ནས་ད་ཨ་མི་རི་ཀའི་སྲིད་ཇུས་དེ་སྔོན་མ་ནང་བཞིན་བཟོ་འདྲ་ཅིག་ཕར་རྒྱ་ནག་ཐོག་ལ་སྲིད་ཇུས་དེ་འགྱུར་བ་ཕྱིན། ད་སྐུ་ཞབས་རོམ་ནི་ཡིན་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ད་ལྟ་བཀའ་མོལ་འདི་གནང་བ་རེད་ཟེར་གྱི་གསལ་པོ་ཞུ་ཡ་ཡོད་མ་རེད། རྒྱ་ནག་ཐོག་ལ་གསུངས་པ་དེ་ཆབ་སྲིད་ཀྱི་སྒྲོམ་གཞི་ཙམ་མིན་པ་ད་ལྟ་དམིགས་སུ་བཀར་ནས་དཔལ་འབྱོར་སྒྲོམ་གཞི་ནང་ལ་ད་ལྟ་བཅུག་བཞག་པ་ཅིག་ཆགས་བསྡད་རེད་བསམ། རེད་ལགས་སོ། རེད་རེད། ཨ་ནི་འདི་ག་ལ་ཆབ་སྲིད་ཚོགས་པ་གཉིས་ཀས་འགྲོ་བ་མིའི་ཐོབ་ཐང་སྒང་ལ་རོགས་པ་བྱས་ཏེ་བོད་དོན་ལ་རྒྱབ་སྐྱོར་གནང་ཡ་དེ་སྲིད་འཛིན་གཅིག་པུ་རེད་མི་འདུག་མ་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་གཉིས་ཀའི་ནང་ལོགས་ལ་ཆབ་སྲིད་ཚོགས་པ་དམངས་གཙོ་ཚོགས་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ཡིན་ནའི་རེད། བོད་པའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཅིག་རྒྱབ་སྐྱོར་གནང་མཁན་དང་རོགས་པ་བྱེད་མཁན་མང་པོ་ཞིག་འདུག་ཨ། ལགས་སོ། ལགས་སོ། ད་ང་ཚོ་དེ་རིང་ཉན་མཁན་རྣམ་པ་ལ་ཞུ་རྒྱུ་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་ཨ་རིའི་སྲིད་འཛིན་གྱི་འོས་བསྡུ་གི་ཐད་ནས་བགྲོ་གླེང་བྱེད་བཞིན་པ་ཡིན། ད་རེས་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཡང་ཁ་པར་སོགས་བརྒྱུད་ནས་ལས་རིམ་འདི་ནང་དུ་མཉམ་ཞུགས་བྱེད་ཆོག་ཡིན་ན་ཡང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་ཁག་གི་དུས་ཚོད་སོགས་ད་ངོ་སྤྲོད་ཟིན་མདོར་བསྡུས་སུ་བྱ་གི་ཡིན། ལགས་སོ། ད་ང་ཚོས་ཁ་པར་ལེན་ཡག་འགོ་རྩོམ་གི་ཡིན། དང་པོ་དེ་ལྡི་ལི་ནས་ཡེ་ཤེས་ལགས་ཀྱིས་ཁ་པར་བཏང་གི་འདུག་ཡེ་ཤེས་ལགས། ང་རང་ཚོ་ཁྱོད་རང་གི་བསམ་ཚུལ་ཡིན་ན་འདྲ། ང་རང་ཚོ་སྐུ་མགྲོན་ལ་དྲི་བ་ཡིན་ན་འདྲ། མདོར་བསྡུས་ཅིག་གསུང་རོགས་གནང་། ལགས་སེ། བཀྲ་ཤིས་བདེ་ལེགས། ང་ལྡི་ལི་ནས་ཞུ་གི་ཡོད། ལགས་སོ། དྲི་བ་གཉིས་ཞུ་ཡ་ཡིན། དྲི་བ་དང་པོ་དེ་ད་ལྟ་བུ་ཆུང་ལ་ཞུ་ཡ་ཡིན། ཨ་རི་གི་ད་ལྟ་དེ་འོས་བསྡུའི་ནང་ལ་ཡ་ད་གང་ལྟར་དེ་ཚོགས་པ་གཉིས་ཀྱི་ནང་ལ་མ་གཏོགས་པའི་གི་གང་ལྟར་བར་ཞུགས་ཀྱི་ཨ་ནི་མི་མང་ཚོ་གི་ཆེད་དུ་ཁ་སང་བགྲོ་གླེང་གནང་བ་རེད་གསུངས་སོང་། ཨ་ནི་བར་ཞུགས་ཀྱི་མི་མང་སོང་དུས་ཙང་ནི་ཨ་རི་གི་མི་མང་གི་བརྒྱ་ཆ་བྱས་པ་ཡིན་ན་ག་ཚོད་ཙམ་ཡར་སླེབས་ཡོད་རེད་ཟེར་དེ་གཅིག་གསུང་རོགས་གནང་། གཉིས་པ་དེ་ལ་ཡ། ཨ་ནི་ལྷག་དཀར་གྱི་ལས་འགུལ་འདི་བོད་ཕྱི་ནང་གཉིས་ཀྱི་ནང་མང་པོ་ཞིག་འགྲོ་བསྡད་ཡོད་རེད། ད་ཝོ་སི་ཨ་མི་རི་ཀ་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་ལ་ངོས་ལེན་དང་རྒྱབ་སྐྱོར་ཡོད་རེད་ཡོད་མ་རེད། འདི་བཀའ་འདྲི་ཞུ་ཡ་གཉིས་པ་དེ་ཡིན། ཐུགས་རྗེ་ཆེ་ལགས། དེ་ནས་དྲི་བ་དེ་ལ་ལན་མ་གནང་པའི་སྔོན་ལ་ང་རང་ཚོ་ལྡི་ལི་ནས་བློ་བཟང་ལགས་ཀྱིས་བཤད་པ་གནང་གི་འདུག་བློ་བཟང་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། གསན་གྱི་འདུག་གོ་གི་འདུག་གསུང་རོགས་གནང་། ཧ་ལོ། ད་ལྟ་འདི་པེ་ཅིན་ལགས་ལ་ཅིག་ཞུ་ཡ་ཡིན་ན། ལགས་སོ། ལགས་ལགས། ད་ངས་ད་ལྟ་ཨོ་བྷ་མ་གི་ད་ལྟ་ཁ་གཏད་སྲིད་འཛིན་འོས་མི་དེ། ཁོང་སྔས་མ་ད་ལྟ་བོད་དོན་ཐོག་ལ་དམིགས་བསལ་གྱི་ཅིག་ཐུགས་སྣང་གནང་མཁན་འདྲ་བོ་ཅིག་ཡིན་ན། ཨ་ནི་ཁོང་སྲིད་འཛིན་གྱི་ད་ལྟ་རྐུབ་སྟེགས་སྒང་ལ་ཕེབས་པ་ཡིན་ན། ཨ་ནི་དམིགས་བསལ་གྱི་བོད་དོན་ཐོག་ལ་ཡང་ཅིག་ང་རང་ཚོ་རེ་བ་འདྲ་པོ་ཅིག་དམིགས་བསལ་གྱི་ཅིག་ཡོད་རེད་པས། ཨོ་བྷ་མ་ལས་ཁྱད་པར་འཕགས་པ་ཅིག་ཁོ་ལ་ཡང་དམིགས་བསལ་གྱི་རེ་བ་འདྲ་པོ་ཅིག་ཅིག་ཡོད་རེད་པས་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ་ལགས། དང་པོ་བུ་ཆུང་ལགས་དེ་ཡེ་ཤེས་ལགས་ཀྱི་དྲི་བ་དེ་ལ། ལགས་སོ། ཡེ་ཤེས་ལགས་བཀའ་འདྲི་གནང་བ་དེ་ཕལ་ཆེར་ད་ཅི་ངས་ཚིག་དེ་བེད་སྤྱོད་བྱས་ཅིག་ནོར་ཤག་བར་ཞུགས་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་ཐག་མ་ཆོད་པའི་མི་མང་ལབ་དགོས་ཀྱི་འདུག་ད་འདི་ཡིན་ན་གང་ཡིན་ཟེར། ཁོ་རང་ཚོ་སུ་ལ་བླུག་དགོས་ཀྱི་ཡོད་མེད། འོས་ཤོག་ཨོ་བྷ་མ་ལ་བླུག་དགོས་ཀྱི་ཡོད། རོམ་ནི་བླུག་དགོས། ད་ལྟ་ཐག་མ་ཆོད་བསྡད་དེ། ད་ཁོ་ཚོའི་མི་འབོར་དེ་དྲང་པོ་བརྒྱ་ཆ་ཞུ་ཡ་མེད་དེ། གང་ལྟར་ད་ཅི་ད་དཔེ་ཡིག་ལ་འགྲེལ་བཤད་སྐྱོན་པ་ནང་བཞིན་ཨ་རིའི་ཁྱོན་ཡོངས་ནས་འོས་བསྡུ་བརྒྱུད་ནས་ཅིག་ཞབས་སྟེགས་270་དེ་རག་དགོས་ཀྱི་རེད། 270་རག་པ་ལ་ད་ལྟའི་ཆ་ལ་དཔེ་ཅིག་ཐག་མ་ཆོད་པའི་གི་མིའི་གྲངས་འབོར་འདི་ད་མངའ་སྡེ་དེ་ཚོའི་ནང་ལ་ཚུར་རག་ཐུབ་པ་ཡིན་ན་གྲངས་འབོར་270་ཟིན་ཐུབ་གོ། ད་འདི་ཡིན་དུས་འདིའི་གི་མི་ད་མི་སྣ་དེ་ཚོ་དེ་ད་ལྟ་གནད་འགག་ཆགས་བསྡད་ཡོད་རེད་དེ་ཞུ་ཡ་ཡིན། རེད། 2008་ལོ་ལ་ཨོ་བྷ་མ་ལ་270་རྦད་བརྒལ་བྱས་300་ལྷག་ལྷག་ཅིག་རག་རེད། དེ་ནས་330་ལྷག་ཙམ་ཅིག་རག་རེད། རེད། དེ་ངའི་དྲི་བ་གཉིས་པ་དེ་ང་གོ་ཚོད་མ་སོང་། དེ་བློ་བཟང་ལགས་ཀྱིས་གསུང་གི་ཡོད་པ་དེ་ག་རེད། འདི་གལ་སྲིད་མི་ཊི་རོམ་ནི་ལ་ཐོབ་ཡ་ཡིན་ན་ད་ང་རང་ཚོ་བོད་དོན་གྱི་སྒང་ལ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཐེབས་སྲིད་ཀྱི་རེད་པས། མིཊ་རོམ་ནི། འདི་བུ་ཆུང་ལགས་གསུངས་པ་ནང་བཞིན་རེད། མིཊ་རོམ་ནི་གིས་བོད་དོན་ཐོག་ལ་ཆབ་སྲིད་ཐོག་ནས་བཀའ་མོལ་གལ་ཆེན་ཞིག་གནང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་བཀའ་མོལ་གལ་གནང་རྒྱུ་གོ་ཡ་མི་འདུག་ཨ་ནི་རྒྱ་ནག་སྒང་ལ་ཆབ་སྲིད་ཐོག་ནས་ནན་པོ་བྱས་ནས་གལ་གསུང་ཐུབ་མཁན་ད་ལྟ་བར་དུ་གསུང་བ་ཅིག་ངས་གོ་མ་སོང་། ད་དཔལ་འབྱོར་གཅིག་པོ་ཐོག་ནས་ཅིག་འགྲིག་གི་མི་འདུག་ལབ་ནས་གསུང་ཡས་ཅིག་མ་གཞན་པ་ངས་གལ་གོ་མ་སོང་། ད་བོད་དོན་ཐོག་ལ་ད་ལྟ་སྐུ་ཞབས་ཨ་མི་རི་ཀའི་གི་ཆབ་སྲིད་ནང་ལ་ད་འདས་པའི་ལོ་ད་20་ལྷག་ཙམ་ན་ཅིག་ཆབ་སྲིད་ཀྱི་ལས་འགུལ་ད་དེ་ཚོའི་གི་མང་པོ་བྱས་པའི་རྐྱེན་པས་བོད་དོན་ཐོག་ལ་སྲིད་བྱུས་ག་ལ་གང་འཚམ་ཅིག་སྲིད་འཛིན་སུ་ཕེབས་མེད་དང་ཅིག་ཚོགས་པ་སུ་ཚོགས་མ་གཏོགས་ལ་ཁྱད་པར་ཞེ་དྲག་རང་མ་འགྲོ་ཡ་ཅིག་དཔེར་ན་ད་ལྟའི་ཆ་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་དེ་ག་རེ་ཟེར་ན་བོད་ཀྱི་གནད་དོན་དེ་རྒྱལ་བ་རིན་པོ་ཆེའམ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ལྷན་དུ་གྲོས་མོལ་གྱི་བརྒྱུད་ནས་སེལ་དགོས་ཀྱི་ཡོད་པ་དེ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་རེད། ད་སྐུ་ཞབས་མིཊ་རོམ་ནི་ཕེབས་ནས་དེ་ལ་རྒྱབ་སྐྱོར་གནང་དགོས་ཀྱི་རེད། དེ་གནང་དགོས་ཀྱི་ཡོད་པ་མ་ཚད་ཅིག་དེའི་འོག་ལ་ལས་དོན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་རེད། ད་ཁྱད་པར་ག་པར་འགྲོ་གི་རེད་ཟེར་ན་སྒེར་གྱི་རྣམ་དཔྱོད་ག་རེ་དགོས་སུ་སྟོན་མ་སྟོན་ཟེར་ཆོག་རེད་བ། འདིའི་གི་ད་ཤུགས་ཆེ་ཆུང་ཁྱད་པར་འགྲོ་གི་རེད། རེད། ཨ་ནི་རྒྱབ་སྐྱོར་དེ་ལ་ཁྱད་པར་འགྲོ་གི་མེད་རྒྱུ་གི་དཔེ་ཅིག་བཞག་ན། དཔེར་ན་ངའི་ལས་ཁུངས་འདྲ་བོ་བྱས་ན། ཨ་རི་གི་སྲིད་འཛིན་སྤྱི་མཐུན་ཚོགས་པ་གི་སྲིད་འཛིན་ཞིག་སླེབས་ཡོང་ར། ཡང་ན་དམངས་གཙོ་ཚོགས་པ་གི་སྲིད་འཛིན་སུ་སླེབས་ན་ཡང་། ང་ཚོའི་ལས་ཁུངས་ཀྱི་ངོས་བརྒྱུད་ནས་ད་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་ཡས་ཡོད་ར། རེད། བོད་པའི་ཚོགས་པ་ཁག་ལ་དེ་འགྱུར་བ་བཅས་ཐེབས་ཀྱི་ཡོད་མ་རེད། འགྱུར་བ་མ་ཐེབས་ནས་ད་ལོ་མང་པོ་ཕྱིན་ཡོད་རེད། རེད། ལགས་སོ། ད་པེ་ཅི་ལགས་ཀྱིས་གསུང་གི་ཡོད་པ་དེ་ཨ་མི་རི་ཀ་ནང་གི་མང་གཙོ་ཐེབས་རྩ་ཁང་དེ་རེད། ད་ད་རང་ང་ཚོས་མུ་མཐུད་དུ་ཁ་པར་ལེན་གྱི་ཡིན། དང་པོ་དེ་ག་རེ་ལྡི་ལི་ནས་བློ་བཟང་སྙན་གྲགས་ལགས་ཁ་པར་ཡོང་གི་འདུག་བློ་བཟང་སྙན་གྲགས་ལགས་སོང་ཚར་ན་དེ་ནས་བལ་ཡུལ་ནས་སངས་རྒྱས་ལགས་ཡིན། དང་པོ་དེ་བློ་བཟང་སྙན་གྲགས་ལགས་ཡིན། མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་ཞུ་ཡ་ཅིག་ལ་ཡ་ད་ལྟ་དེ་ཨ་ནི་རྒྱ་གར་ནས་བཏང་མཁན་ཡེ་ཤེས་ལགས་ཀྱིས་དྲི་བ་གཉིས་པ་དེ་ལ་ལན་བསྐྱོན་མ་སོང་། དེ་ལ་ཡ་ལན་བསྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་སྤྱིར་བཏང་ཨ་རིའི་སྲིད་འཛིན་དེ་གལ་ཆེན་པོ་ཞེ་དྲག་རེད། ཡིན་པ་ཡིན་ན་ཡང་ཁ་སང་རང་ལ་ཡ་ཨ་ནི་བོད་ནང་ལ་རྒྱལ་གཅེས་དཔའ་བོ་ཨ་ནི་དགུ་འབྲུག་ལགས་ཀྱིས་དུས་སུ་སྐུ་ལུས་ཞུགས་འབུལ་གནང་ཡོད་རེད། ཨ་ནི་དེ་རྗེས་སྐོར་ལ་ཡ་ད་རིང་བགྲོ་གླེང་མེད་པ་དེ་ག་འདྲ་ཡིན་ན་ཟེར་འོ་དེ་དྲི་བ་ཞུ་ཡ་ཡིན། ཨ་ནི་རྣམ། ལགས་སོ། ཐུགས་རྗེ་ཆེ་ལགས། ངས་ཁྱོད་དྲི་བ་དེ་ལ་ལན་མདོར་བསྡུས་ཅིག་གསུང་གི་ཡིན་ན། ད་འདི་གསར་འགྱུར་གྱི་ལས་ཁུངས་ཅིག་རེད། ང་རང་ཚོའི་ལྷག་དཀར་ལས་ཁུངས་ལ་ཅིག་ག་རེ་དང་ལེན་བྱེད་མིན་ད་འདི་ གསར་འགྱུར་གྱི་ལས་ཁུངས་ཅིག་ཡིན་ཙང་ཅིག་ཆབ་སྲིད་ཀྱི་ཚོགས་པ་རང་དེ་འདྲ་ག་རེ་མིན་ཙང་ད་སུ་གི་ར་ཅང་བཤད་མི་ཐུབ་པ་ཅིག་རེད། ང་རང་ཚོས་ད་ལྟ་བགྲོ་གླེང་བྱ་བཞིན་པ་འདི་ཡང་བོད་དོན་དང་འབྲེལ་བ་ཡོད་ཡ་གི་ད་ཆབ་སྲིད་ཀྱི་གནད་འགག་ཅིག་ཡིན་པའི་རྐྱེན་གྱིས་ང་རང་ཚོ་འདི་གལ་ཆེན་པོ་ཞིག་ནས་བགྲོ་གླེང་བྱ་བཞིན་པ་རེད། ད་ཁྱོས་གསུང་ཡ་དེ་ཚོ་ང་རང་ཚོ་གསར་འགྱུར་ནང་ལ་ཡང་བགྲོ་གླེང་བྱས་ནས་ང་རང་ཚོའི་འབྲེལ་ཡོད་ཀྱི་མི་སྣ་ལ་བཅར་འདྲི་ཞུས་ཚར་ཡོད། དེ་ནས་བལ་ཡུལ་ནས་གསར་འགྱུར་ཁ་པར་བཏང་མཁན་ཅིག་འདུག་བལ་ཡུལ་བཏང་མཁན་དེ་ག་གསུང་གནང་ན། ཨོ། ཁ་པར་ལགས་འདུག་ལགས་སོ། ན་ང་ཚོས་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ད་བུ་ཆུང་ལགས། ད་ཉི་མ་ཁ་ཤས་ཤིག་མ་གཏོགས་མི་འདུག་ད་སང་ཉིན་ནས་བརྩིས་ན་ཟླ་བ་གཅིག་མ་གཏོགས་ཡོད་མ་རེད། སྲིད་འཛིན་གྱི་འོས་བསྡུ་གནང་ཡ་འདི་ལ། ད་ད་ལྟ་ཅིག་སྲིད་འཛིན་ཨོ་བྷ་མ་དང་ད་སྲིད་འཛིན་གྱི་འོས་མི་སྐུ་ཞབས་རོམ་ནི་གཉིས་ལ་མཚོན་ན་ཁོང་རང་གཉིས་ཀྱིས་ཅིག་གདོང་ལེན་བྱ་དགོས་ཡ་གི་དོན་དག་གལ་ཆེ་ཤོས་དེ་ག་རེ་ག་རེ་ཆགས་ཀྱི་འདུག་ད་མི་མང་འོས་བསྡུ་རག་ཡ་དོན་དག་གསུངས་ནས་དགོས་རེད། ཁོང་རྒྱལ་ཁ་ཐོབ་ཡ་ཆེད་དུ། ད་གཉིས་ཀ་གདོང་ལེན་བྱེད་ཡ་དེ་ད་ཅི་ང་ཚོ་བཀའ་མོལ་བྱུང་བ་དེ་རེད། ཅིག་ཐག་མ་ཆོད་མཁན་གྱི་མི་མང་འོས་བསྡུ་དེ་འོས་ཤོག་དེ་ག་འདྲས་རག་གི་ཡིན་མིན་ཟེར་ཡ་དེ། ད་ཕལ་ཆེར་སྲིད་འཛིན་ཨོ་བྷ་མ་དེ་འདས་པའི་ལོ་ཉི་མ་འགའ་ཤས་རིང་ཨ་རིའི་རྒྱལ་ཁབ་རྒྱལ་ནང་གི་གནད་དོན་ཐོག་ལ་ཐུགས་ཁུར་བཞེས་ཡ་ཕལ་ཆེར་རག་ཡོད་མ་རེད། ད་དུང་ད་ཕལ་ཆེར་བགྲོ་གླེང་གཟའ་ལྷག་པའི་དགོང་དག་བགྲོ་གླེང་གི་གནས་སྟངས་རྐྱེན་པས་ད་དུང་ད་བགྲོ་གླེང་རྗེས་མ་ཡོང་རྒྱུ་དེ་ལ་གྲ་སྒྲིག་མང་བ་བྱེད་དགོས་ཡ་དེ་ཆགས་ཏེ་གཅིག་དེ་བྱེད་ཀྱི་རེད། དེ་དང་མཉམ་དུ་ཅིག་ཨ་མི་རི་ཀའི་གི་ནང་གི་མང་ཚོགས་ཀྱི་བསམ་ཚུལ་དེ་ལ་ཡོད་རེད་བ། ད་ཅི་གོང་དུ་པི་ལ་གཅིག་གསུངས། གཅིག་བྱས་ན་བགྲོ་གླེང་འདིའི་ཁྱད་པར་ཞེ་དྲག་འགྲོ་གི་མ་རེད། འོས་ཤོག་རང་ནས་ཁྱད་པར་འགྲོ་གི་ཡོད་མེད་ངས་ཞུ་ཐུབ་མི་འདུག་སྟེ། ཨ་མི་རི་ཀའི་གི་ཆབ་སྲིད་ཀྱི་འགྲོ་སྟངས་ནང་ནས་ཆ་རྐྱེན་གལ་ཆེ་ཤོས་གཅིག་ག་རེ་ཟེར་ན་མིའི་གི་མཐོང་ཚུལ་དང་བསམ་ཚུལ། ད་དེ་ལ་ཁོང་ཚོས་འགྲོ་སོང་ས་ཡ་མང་པོ་བཏང་བྱས་མིའི་བསམ་ཚུལ་བརྗེ་པོ་རྒྱག་ཡ། མཐོང་ཚུལ་བརྗེ་པོ་རྒྱག་ཡ། དཔེར་ན་ཁོང་ཚོས་དཔྱད་ཞིབ་བྱེད་མཁན་འགའ་ཤས་ཀྱིས་ག་འདྲས་གསུང་གི་འདུག་ཟེར་ན། སྲིད་འཛིན་འོས་མི་གཉིས་ཀྱིས་ཅིག་བཀའ་མོལ་གནང་བའི་སྐབས་ལ་ཅིག་ཕྱག་གི་ད་ཕྱག་རྒྱ་ཞུ་མ་རེད་པས། ཅིག་བྱེད་སྟངས་ཅིག་ཡོད་རེད་པ། དེ་ཚོ་ལ་ཁྱད་པར་འདུག་ད་དེ་ཚོ་ཡིན་བྱས་ནས་ད་ཁོང་ཚོས་ཆུང་ཙག་དེ་ཚོ་ནས་ཆེད་དེ་སྲིད་བྱུས་ཐོག་ལ་ད་ལངས་ཕྱོགས་ག་འདྲས་བསྟན་དགོས་ཀྱི་འདི་ལ་གྲ་སྒྲིག་གནང་དགོས་ཟེར། ལགས་སོ། ད་ང་རང་ཚོས་མུ་མཐུད་དུ་ཁ་པར་ལེན་གྱི་ཡིན། དང་པོ་དེ་རྒྱ་གར་ནས་ཚེ་རིང་རྡོ་རྗེ་ལགས་རེད་འདུག་ཚེ་རིང་རྡོ་རྗེ་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ད་དེ་རིང་བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་ཡ་ག་རེ་ཡིན་ཞེས་ཞུས་པ་ཡིན་ན། ལགས་སོ། ད་ལྟ་ང་ཚོ་མིཊ་རོམ་ནི་དང་བྷ་རག་ཨོ་བྷ་མ་གཉིས་ཀྱི་འོས་འདེམས་འགྲོ་བསྡད་བཞིན་པ་རེད། བྱས་ཙང་ད་ལྟ་བྷ་རག་ཨོ་བྷ་མ་གི་སྐབས་ལ་དེ་དང་བོད་དོན་སྐོར་ལ་ཡ་ཞེ་དྲག་ཤུགས་རེ་བ་རྒྱས་ཚད་ཚད་པ་སོང་ཙང་ངེད་ཀྱི་བསམ་ཚུལ་བྱས་པ་ཡིན་ན་བྱུང་མ་སོང་། ད་ནི་མིཊ་རོམ་ནི་རྒྱལ་སྲིད་ཀྱི་སྲིད་འཛིན་ལ་ཡ་གི་རག་པ་ཡིན་ན་ང་ཚོ་བོད་དོན་སྐོར་ལ་ཡ་ཤུགས་ཆེན་པོ་ཐེབས་ཀྱི་རེད་དམ་མ་རེད་ཟེར་བཀའ་འདྲི་ཞུ་ཡ་དེ་ཡིན། ལགས་སོ། ཐུགས་རྗེ་ཆེ། ད་དྲི་བ་དེ་ལ་ང་རང་ཚོས་གོང་ནས་ལན་བསྐྱོན་ཚར་སོང་། དེ་ནས་བལ་ཡུལ་ནས་བཀྲ་ཤིས་ཚེ་བརྟན་ལགས་རེད་འདུག་བཀྲ་ཤིས་ཚེ་བརྟན་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་ཡིན་ལགས། ང་རེ་བ་ཅིག་ཞུ་ཡ་ཡོད། དང་པོ་ཀུན་གླེང་གི་འདི་ནས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། འདི་ནས་ལྷག་པར་དུ་ང་ཚོ་གི་འདི་ནས་མི་མང་གི་ཁ་པར་ནང་ནས་བགྲོ་གླེང་བྱེད་ཡ་ལ་དེ་ནས་དུས་ཚོད་མང་ཙམ་སྤྲད་ཡ་ཡོད་ན་ང་ཚོ་དེ་ཡག་པོ་ཡོད་ས་རེད་དྲན་གྱི་འདུག་ག་རེ་ཟེར་ན། ང་ཚོ་གི་འདི་བགྲོ་གླེང་དེ་མི་མང་བྱུང་ཡོད་འདི་འདི་ནས་ཁ་པར་གྱི་བགྲོ་གླེང་དེ་ད་དུང་དུས་ཚོད་འདི་ལྟ་ཡ་མང་ཙམ་ཞིག་སྤྲད་ཡ་ཡོད་ན་དེ་ཡག་པོ་ཡོད་ས་རེད་དྲན་གྱི་འདུག་ལགས། དེ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་ནས་ང་རང་ཚོ་ད་རུང་ཡང་བསྐྱར་ཁ་པར་ཅིག་ལེན་གྱི་ཡིན། ཡང་བལ་ཡུལ་ནས་སངས་རྒྱས་ལགས་རེད་འདུག་སངས་རྒྱས་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ཨོ་ལགས་སོ། འདི་ང་ཚོས་མིཊ་རོམ་ནི་དང་གསན་གྱི་འདུག་གས། ཨོ་ད་ང་དུས་ཚོད་མི་འདུག་དགོངས་དག་ད་ཁྱོད་དུས་ཚོད་མི་འདུག་ཐུགས་རྗེ་ཆེ། ཨོ་བྷ་མ། ཨོ་བྷ་མ། ཧ་ལོ། ཧ་ལོ། ཡ་ད་ང་རང་ཚོ་དུས་ཚོད་མི་འདུག་ཐུགས་རྗེ་ཆེ། ད་ང་རང་ཚོ་ཁ་པར་མང་པོ་ཞིག་ཡོང་གི་འདུག་རེད་ན་དེ་རིང་གི་བགྲོ་གླེང་གི་ལས་རིམ་འདི་ད་མཚམས་འདི་ནས་འཇོག་དགོས་བྱུང་སོང་། ང་རང་ཚོ་དུས་ཚོད་མང་པོ་ཞིག་ལྷག་མི་འདུག་ད་ང་རང་ཚོས་གོང་ནས་བཅར་འདྲི་ཞུ་ས་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་བུ་ཆུང་ཚེ་རིང་ལགས་དང་། ཡང་དེ་བཞིན་དུ་ཨ་རིའི་མང་གཙོ་ཐེབས་རྩ་ཁང་གི་པད་སྐྱིད་ལགས་རྣམ་གཉིས། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཙན་བྱོལ་བོད་མིའི་ད་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འཕེལ་རིམ་དང་མ་འོངས་པ་ལ་ད་སྒྲིག་འཛུགས་དེ་ལ་གདོང་ལེན་བྱ་དགོས་པ་གང་ཡོད་པའི་སྐོར་ནས་བགྲོ་གླེང་བྱེད་རྒྱུ་ཡིན་པས་རྣམ་པ་ཚོ་ཚང་མས་གཟིགས་རོགས་གནང་། ད་རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།